ད་དཔལ་ཆེན་དབང་རྒྱལ་དང་དབང་སྒྲོན་མཚོ་གཉིས་ང་ཚོའི་ཐད་གཏོང་ཁང་ནང་ཡ་གདན་འདྲེན་ཞུས་ཚར་ལེ་ཡིན་གོ། ད་རེས་ནི་དཔའ་དབང་ག་ན་ཡོད་ལེ་རེད་ཟེར་མི་མང་པོ་འདུག། ད་དཔའ་དབང་འདི་ན་འདུག་ལེ། བསྟོད་པ་ལ་དང་ལེན་ཡོད་དགོས་རེད་ར། ལགས་སོ། དེ་ཡིན་ན་བཀའ་དྲིན་ཆེ། ཁྱོད་གཉིས་ངོ་མ་ངོ་ཤེས་ནི་ཟེར་གི་ར། ད་ལྟ་ད་གཉེན་སྒྲིག་ཚར་ནང་ཟེར་ངོ་ཤེས་སོང་ཟེར། ང་གཉིས་ངོ་ཤེས་དུས་ཏག་ཏག་དེ་རེད། ངོ་ཤེས་སྒང་གློག་བརྙན་རིགས་ཀྱི་པར་ས་ལ་སོང་། ཨོ་ཅི་རེད་ཟེར་ན་གི་དབང་སྒྲོན་མཚོ་དེ་སྒང་ལ་གློག་བརྙན་དེ་གི་གཙོ་འཁྲབ་གི། ཁྱོད། གཙོ་བོ་གཙོ་འཁྲབ་རེད། ཁྱོད། ཨོ་ལེ་ང་གཙོ་འཁྲབ་གི་ཁྱེད་ཚོ་དགོས་རེད། བུ་མོ་ནང་གི་གཙོ་འཁྲབ་ཟེར་གི་ར། རེད། དེ་བུ་ནང་གི་གཙོ་འཁྲབ་དགོས་རེད། ད་ཡིན་ནི་མིན་དེ་ན་འོང་ནས་ཁོ་དངོས་སུ་བཙལ་ཏེ་པར་རྒྱག་ཅིག་དེ་ངོ་ལ་བལྟས་ནས་ཚོད་ལྟ་བཟོ་དགོས་རེད་ཟེར། དེ་ནས་ངས་གང་དྲན་ན་ད་ཕ་ཡུལ་ལ་ཡོད། ཕ་ཡུལ་ལ་ཡོད་དུས་གློག་བརྙན་དེ་ཁྲིན་ཏུའུ་ལ་པར་གི་ཡོད་རེད་ཟེར། ཁྲིན་ཏུའུ་རྫོང་། དེ་ནས་ད་ཡིན་ནི་མིན་ན་ཁྱོད་ཀྱིས་ཤོག་ཟེར། ད་ང་དེ་ན་ཁྱེད་ཚོ་གི་གློག་བརྙན་དེ་ནང་ལ་ཨེ་ཐུབ་མི་ཐུབ་ཧ་གོ་མ་དེ་ཡིན་ན་ཅིག་ད་ཚོད་ལྟ་འགྲོ་གི་ད་དྲན་གི། རེད། ད་ལན་འགྲོ་གི་དེ་སོང་ན་ར་མ་རེད། ལགས་སོ། དེ་ང་ཚོས་སོང་ནས་དེ་འཁྲབ་ཁྲིད་པ་གི་ཁང་པ་ནང་ལ་ཡར་འཛུལ་དེ་ན་སྐད་ཆ་ཞིག་བསྡད། དེ་ལས་གཙོ་འཁྲབ་གི་བུ་མོ་སྐད་གཏོང་ཤོག་ཟེར་ཏེ། དེ་ད་ག་ནི་ཁྱེད་འདྲ་འདྲ་རྩ་བའི་འཇོན་ན་དྲན་གི་ང་འོ་བསྡད་དེ་བ། སྒོ་འོ་ན་བ་རེད་ར། རེད། ད་ནི་སྐོར་ཚེ་དེ་ནི་ཨ་རྩ་འདི་ཟེར་ཏེ་ཨོག་ཙེ་བསྟན་ལ། བུ་མོ་སྙིང་རྗེ་མོ་སྤྲང་བོ་རྩ་འདི་ཟེར་ནས། ད་ནི། ད་སྐད་ཆ་དྲང་མོ་ཡིན་འདུག་ད། རེད། དྲང་མོ་རང་རེད། མ་རེད་གོ། ཁི་གི་ང་བྱེད་དགོས་དྲི་དུ་ཟེར་གི། བུ་མོ་སྙིང་རྗེ་མོ་ཟེར་ནང་ཐ་མི་ཟེར་གི། དེ་རེད། ཁྱེད་ང་སོ་མ་རིག་རེད། ཁྱེད་ཆི་ཟིག་གི་དྲན་ནས་ཟེར་ཡ་ར་འདི་ཁ་དེ་ད་ར། ཞི་མོ་ཟིག་ཟ་རོ་འདྲ་ཟིག་ང་འདི་གི་ནང་ན་ཟེར་གི། ད་ཤོ་བྱེད་གོ་ནི་རེད་ཡ། སེམས་ནང་སངས་རྒྱས་དེ་ཁ་ནང་ནས་རྫུན་བྱེད་གོ་ནི། ཨ་ཡ། ངོ་ངོ་ཐུང་གི་དང་པོ་ང་དེ་ནང་འོང་ནི་རྣམ་པ་དེ་ད་རུང་ཡིད་ལ་ད་རུང་གདའ། དེ་འདྲ་བཙན་གི། དེ་འདྲ་རིང་པོ་འདུག་བ། ལགས་སོ། ཨ་སོ་ངོ་ན་ཡིན་ད་བུ་མོ་སྙིང་རྗེ་པོ་ཡོད་རེད། དེ་ངས་བཤད་དགོས་མ་རེད། ཚང་མ་ཧ་གོ་ནི་རེད། ལགས་སོ། དེ་འདྲ་རེད། དེ་འདྲ་ཅིག་དང་པོ་ངོ་དེ་འདྲ་ཧ་གོ་སོང་ཤེས་སོང་རེད། དེ་ནས་དེ་གི་རྒྱུད་ལ་ཅིག་ག་རེ་ག་རེ་ག་རེ་སོང་གི་ང་ཚོ་ཁོར་ཡུག་ཅིག་རེད་ར། རེད། གཞས་དང་ཐོག་དེ་ནས་ཐེངས་མ་གཅིག་ལ་ང་གཞིས་ཀ་རྩེ་ནས་རེད་པར་རྒྱབ་འགྲོ་འདུག་ཡོད། ད་འགྲོ་འདུག་ཡོད། དེ་ནས་ཉི་མ་གཅིག་ལ་དེ་གི་སྤུན་ཕྲན་གི་དེ་སྒང་ཁ་ལ་ད་ཚང་དེ་སྒང་སྔ་མ་སྔ་བའི་དང་པོ་དོན་ཡོད་ས་རེད། རེད། མི་སྤུན་ཕྲན། སྤུན་ཕྲན་གི་དེ་དུས་སྤུན་ཕྲན་ཁ་ནས་མི་གཅིག་གི་གོམ་པ་ག་ཚོད་བརྒྱབ་ཡོད་ཟེར་སྔོན་མ་དེ་སླེབས་ཡོང་གི་འདུག་བ། རེད། ཉི་མ་གཅིག་ལ་ཁྱོད་གོམ་པ་ག་ཚོད་སོང་འདུག་ཟེར་རང་འགུལ་གི་བཙལ་ཡོང་གི་འདུག་ར་དེ། ཨོ་བདག་དེ། དེ་ཉི་མ་གཅིག་ལ་ང་དང་དབང་སྒྲོན་མཚོ་གི་ད་ཅི་ཚོ་གོམ་པ་དེ་གོང་བུ་གྲངས་ཀ་གཅིག་མ་གཅིག་རྐྱང་རེད། ད་དེ་ངས་ཨང་གྲངས་དེ་ག་ཚོད་ཡིན་གི་ངོ་མ། དེ་ངས་ར་སྐད་ཆ་བཤད་ལེ་རེད། དེ་སྐད་ཆ་ཕ་ཞིག་དེ་སྐད་ཆ་བཤད་ལེ་གི་གོ་སྐབས་དེ་ར། དེ་པར་རྒྱབ་མ་ཕ་གོ། དབང་སྒྲོན་ཕ་གོ་དེ་དེ་སྐད་ཆ་བཤད་དེ་དེ་ནི་སྐད་ཆ་འདྲ་འབྲེལ་བ་འདྲ་དེ་རུ་དེ་རུ་དེ། ད་ངས་ཤེས་ཏེ། ཁྱོད་ཕ་ཆེ་ཁྱོད་མ་རེད། ཁྱོད་ཕ་ཆེ་དབང་སྒྲོན་མཚོ་གི་གོམ་པ་གི་གྲངས་ཀ་དེ་ལ་ད་དེ་མ་རེད་ནི་ཅི་སོང་ཡིན་སང་ག་ཨོ། སྟོང་ཕྲག་2་སྟོང་ཕྲག་3། ད་རུང་སོང་འགྲོ་གི་རེད། ད་པ་དེ་མ་རེད། ཁྱོད་སྐད་ཆ་བཤད་སོང་། དེ་རེད། གོ་ཀ་རོགས་མ་རེད། ངས་དེ་རིང་ད་དུ་ཚོ་ཆི་ཟིག་ན་མ་ཤེས་ཟིག་ང་མི་ད་རྩེ་གི་མེད་གི། ལོ་ཅོག་གི་ཟ་ཉིན་ཚིག་ཟ་ཁན་ཁྲིན་ཟ་དུ་མ་སྟོན་སྟོན་གི་ཆི་ཟིག་ཤི་གོ་གི་ས་མ་དུ་གི་སོང་ངས་ད་བར་འགའ་ངས་སོང་ངས་སོང་ཅིག་ལྟས་ར་ད་རེད་ཡ། དུ་གི་ད་རེད་ཡ། དུ་གི་ང་ན་ཅང་མང་ང་ཟིག་ཅང་ད་མང་ང་ཟིག་བསམ་བློ་མ་བཏང་ཟིག་དུ་གི་ཁ་བརྡ་ཅང་ཟིག་མ་ཡིན་ན་ཉི་མ་དེ། དུ་གི་ཞིག་རེ་ཞིག་གི། དང་པོ་འདྲ་ལན་འདྲ་དེ་འདྲ་རེད། དེ་ནས་བ་གུ་གྲོལ་ངོ་ཤེས་ནས་ལོ་གཅིག་ཙམ་རེད་ར། ལོ་གཅིག་ཙམ་གོང་ལ་ང་ཚོ་མཉམ་དུ་ཡང་ལེ་ཚན་རེ་ཁ་ལ་ཞུགས་རེད། ད་རེས་ཀྱི་གླུ་དབྱངས་ཀྱི་འདུ་འཛོམས་ཀྱི་ཁ་ལ། དེ་དུས་ང་ཚོ་མཉམ་དུ་གཞས་དང་ཉི་མ་ཁ་ཤས་ཅིག་འདུག་གི་ར། དེ་དེ་འདྲ་རེད་ཅེས་ཅི་ཟེར་ཨ་ནི་ཡང་གོམ་པ་གི་ཁ་གྲངས་དེ་ནང་ཡིན་ན་དབང་སྒྲོན་མཚོ་དང་གཅིག་པ་རེད། ཀྱང་ཀྱང་ད་གྲངས་ དེ་གོམ་པ་གི་ཁ་གྲངས་བཙལ་ལ་མ་རེད་གོ། ཨ་ནི་བཙལ་ལ་མ་རེད་གོ། ག་ན་སོང་ན་མཉམ་པོ་རེད་སོང་ནི་རེད། རྩེད་མོ་ཞིག་ལེན། དེ་ཡིན་ན་ད་དེ་འདྲ་ཞིག་ལེན་ད་ང་གི་བསམ་ན་ལས་རེད་བསམ་འདུག་ངོ་མ་རེད། དེ་དེ་རེད། དེ་ག་ལེ་གི་ལ་དེ་ནི་སྐད་ཆ་ཕ་སྐད་ཆ་བཤད་ཚུར་སྐད་ཆ་བཤད། ཨོ་དེ་ལྟར་བས་དེ་དེ་ནི་ག་ལེ་ག་ལེ་ཨ་འདྲེ་ཡ་འདྲེ་ཆ་འདྲེ་ཟ་འདྲེ་རེད་ཟེར་ར། འདྲེ་སོང་ཟེར་ར། ལགས་སེ། ལགས་སེ། ད་དང་པོ་གི་ངོ་ཤེས་ལ་གོ་སྐབས་འདྲ་ཆེ་ཚོ་གུ་རུ་སྐད་ཆ་འདྲ་ད་དེ་འདྲ། ཨ་ནི་ཁྱོད་ཀྱི་དེ་གློག་བརྙན་དེ་འཁྲབ་ཐུབ་ཡ་ལེ་རེད། འཁྲབ་ཐུབ་ཡ་ལ་མ་རེད། གློག་བརྙན་འཁྲབ་མ་ད་དེ་མོ་མ་རེད། གློག་བརྙན་གྱི་འཁྲབ་ཚོགས་ཀྱི་བདག་པོ་རེད་ཟེར་ར། ཁི་གེ་དེ་རིང་ད་ཆང་འཐུང་གོ་ནོར་མིན་ན་དེ་རིང་ང་གི་ཤི་གི་ང་གི་ལོ་ཏོ་གྱི་ལོ་10་ཐམ་པ་གྱུར་ལ། ཧ་ཆེ་བ་གྱུར་ང་དེ་རིང་ད་ལོ་ ལོ་10་ཟིན་མ་ཟིན་རེད་ཡོ། ད་ལོ་ཆེན་ནོ། ལོ་7་8་ཟིན་ ཆེན་ནོ་ན་ཡོད་གི། དེ་ནི་ད་འདི་ཁྱོད་མགོ་སྐོར་ཡོད། དེ་རིང་སོང་འབྲེལ་བ་ཡོད་ནི་མ་རེད། དེ་ཡོད་སོང་ཟིག་ར། ཉིན་ཚིག་ཟིག་ར་ང་ཆི་འཁྲབ་ཁྲིད་གི་ཁྱོད་འདི་ཧོ་ར་འོ་མཉམ་པའི་ད་ཅིག་འཁྲབ་བ་ཚོད་ལྟ་ཟིག་ཡ། ཞི་ལི་ཆི་འཁྲབ་རྩོད་ཟིག་ཚོད་ལྟ་གི་ཡོང་ཡོད་ཟེར་གི་ཟིག་ན་ཡ་ཟིག་ནི་སོང་ནི་རེད། དེ་གི་ང་གཉིས་ཚུར་ལྟ་ཡ་ལེ་དེ་ཡང་ལ་ར། མ་རེད། ང་དེ་ཉིན་མོ་མ་སློབ་གྲོགས་ཐམས་ཅད་ང་ཚོ་མཉམ་རྩྭ་ཐང་གི་རྩེད་མོ་གླིང་ག་གཏོང་སོང་། གླིང་ག་གཏོང་སོང་རེད། ཆང་ ཨ་རག་འཐུང་གི་ཏིས་མང་། དེ་ག་ཨ་རག་ ཟེ་ཡོང་དོ་ང་མི། དེ་ནས་སྔ་མོ་སྔ་མོ་འོང་གི་རེད། ཨ་རག་འཐུང་རེ་བའི་ཅིག་སྐད་ཆ་ག་རེ་བཤད་ཡོང་ང་ལ། དབང་སྒྲོན་མཚོ་མོ་ཅི་ཅི་དྲན་ས་མ་རེད་འདི། དེ་ཅིག་ངོ་མ་སྤྲང་བོ་རེད་འགྲོ་ཟེ་ཟེ། ཨ་ཙི་དེ། ངའི་ནང་དུ་ཨ་ནི་ཞིག་གི་ཚོད་ལྟ་ལས་ན་ཨ་ནི་གི་དོ་ཅིག་གི་ཅིག་གོ་ད་དེ་འཁྲབ་གཞུང་གི་ལྟར་ཚོད་ལྟ་ལས་ཅིག་ད་ཚང་མ་བོད་གྲུ་མོ། དེ་གི་ངས་ཁི་རེ་ཟེ་དང་ཁ་ཟེ་ཡ་ངའི་ནང་དུ་ཅིག་ད་ཁི་རེ་ཟེ་ལས་ངི་ང་ཡི་གི་ཅིག་ཚོད་ལྟ་ལས་ཅིག་འགྲིག་སོང་ན་ཧ་གི་མོ་དོ་འདོད་ཟེ། དེ་གི་ཁི་གི་ཞིག་གི་ངས་དེ་ཟེར་གི་ཟེར། ད་ཡིན་ཆ་ཁྲིག་གི་ཆི་མོ་རེད་ཟེར་གི་ཟེར། ད་པ་ཧྲ། ད་པ་ཧྲ་ཟེར་གི་ཟེར། ངས་མི་དྲན་གི། ངས་ངོ་མ་དེ་ཟེར་དང་ན། ད་ཡིན་ན་ང་གློག་བརྙན་དེ་འཁྲབ་ཐུབ་ལུགས་ཀྱི་རེ་བ་འདྲ་ཆེན་པོ་འདྲ་ཆེ་མེད་དེ་ཆེ་ཆུང་བའི་ཉི་མ་ཡིན་ན་ད་ཅི་རྩེད་མོ་རྩེ་ཤོག་རེད་ཅི། འགྲན་ན་འགྲན་སོང་ན་མ་འགྲན་ན་མ་འགྲན་རེད། དེ་ཡིན་ན་ཅིག་སོང་ནས་དེ་དོ་བའི་དུས་དོ་ཟེར། དང་པོ་ཁྱེད་གཉིས་ཀྱི་འཁྲབ་གཞུང་གི་ད་གཙོ་བོ་དེ་རེད་ཟེར་སེམས་པ་ན་ཁྱེད་གཉིས་ཀྱི་འཁྲབ་ཚིག་དེ་རེད། ཁྱེད་དེ་སྦྱང་དེ་སྦྱང་ཚར་དུས་ཨ་ན་ཁྱེད་ཚོ་གུ་རུ། ད་གློག་བརྙན་པར་ཆས་ཀྱི་གློག་བརྙན་འཁྲབ་ཆས་ཀྱི་དེ་མཚམས་ལ་ཅིག་ཚོད་ལྟ་བཟོ་དགོས་རེད་ཟེར། དེ་ནས་ང་ཕར་སོང་དུས་དེ་དབང་སྒྲོན་གྱིས་དེ་རུ་བཙལ་ཏེ་ང་གཉིས་རྩྭ་ཐང་ཁ་ལ་བསྡད་ཡོད་རེད། དེ་རླུང་དེ་རྒྱག་གི་ཡོད་རེད། དེ་ཁྱོད་དེ་འདྲ་བསྡད་དེ་རེད། ད་ཁྱོད་སེམས་སྡུག་བསྔལ་མང་པོ་སྤྲང་མོ་ཡོད་རེད་ཟེར། ད་མོ་ཤི་འགྲོ་གི་ཡོད་རེད་ཟེར། དེ་ཁྱོད་ཀྱི་སྡུག་བསྔལ་དེ་མྱོང་དགོས་རེད་ཟེར། དེ་ངས་ངོ་མ་དེ་འདྲ་ཚོར་བ་འདྲ་རེད་ཏོག་ཙམ་གི། དེ་དེ་ན་ཡིན་ན་ལས་ཁ་ཤས་ཚོད་ལྟ་ཁ་ཤས་བཟོས་ནས་དེ་ལངས་ལ་མི་འགྲོ་རོགས། དེ་རེད་པ། ད་འཁྲབ་ཁྲིད་པ་གི་མདུན་ལ་སོང་སྟེ་ཚོད་ལྟ་བཟོས་ནས་དེ་ཚོད་ལྟ་འགྲིག་མ་དེ། ལགས་སེ་ལགས་སེ། དེ་ཁྱོད་ཀྱི་ལས་ཀ་ག་རེ་ལས་མི་རེད་ཟེར། གཞས་གཏོང་མི་རེད་ཟེར་ན། ཨོ་དེ་གཞས་ཅིག་ཐོངས་རེད་ཟེར། དེ་ངས་གཞས་གཏོང་ན། ཨོ་ད་ཁྱོད་གཞས་གཏོང་དུ་ཡག་པོ་རེད་ད་ཟེར། དེ་ན་གློག་བརྙན་འཁྲབ་འདུག་ཟེར་ན་དེ་འདྲ་གི་རང་བཞིན་རེད་མི་འདུག་ཟེར། ཨོ་ཡ་ཨོ་ཡ། དེ་ནས་དུ་རུ་ཟིག་སྐད་ཆ་བཤད་ན་ཨོ། ད་ནི་ད་དུ་རུ་ཨ་ཡོ་ད་རེད་མ་རེད་སེམས་ཕམ་པོ་རེད་ད་ཟེར། ད་དེ་གློག་བརྙན་འཁྲབ་མ་ཐུབ་དེ་ཡིན་ན་ལས་ད་སེམས་ཕམ་ཟེར་ན་ཡང་། སེམས་མ་རེད། དབང་སྒྲོན་མཚོ་མོ་ཤེས་རེད་ལེ། ཨོ། ཁ་སང་ཨ་ཟེར་ད། ཨ་ཟེར་ད་དེ་འདྲའི་གོ་རིམ་དེ་འདྲ་རེད། དང་པོ་ངོ་ཤེས་ལི་དུ་རུ་རེད། དེ་ནས་ལགས་སེ་ལགས་སེ། ཁྱེད་ཚོ་གུ་རུ་ངོ་ཤེས་ལི་གི་དང་པོ་ཐུག་ལི་གི་རྣམ་པ་འདྲ། ཕན་ཚུན་བར་གྱི་བག་ཆགས་འདྲ་ད་དེ་འདྲ་རེད། ཨ་ནི་ཁྱོད་གཉིས་ད་ངོ་ཤེས་རྒྱུ་དེ་ཚོ་ངས་ཚོ་ངས་མ་ཤེས་མ་ར། ཡིན་ན་ཡང་ཁྱོད་གཉིས་ཀྱི་ཨ་རོ་བུ་མོ་ཟེར་ལ་ཅི་མ་གཏོང་ཤོག་ལ་ཤ་སོ། ཨོ་རེད། དེ་རེད། ངས་ཚང་མ་ཟེར་ཨ་ནེ་གཉིས་མཉམ་པོ་འདུག་ཡོད་ས་གི་ཟེར། ད་ཤེས་མ་མང་པོ་རེད་བ་སྐད་ཆ། ཨ་ནི། དེ་ལ་དེ་ཅི་ལན་ག་ལ་མེད་དེ་རེད་དང་པོ། ཨོ་ད་གླུ་ལེན་དགོས་དེ་རེད། འདི་ལེན། ཡིན་ཨ། ཨོ་ཡ། ཨ་རོ་བུ་མོ་མ་འགྲོ་རེ་ཞིག་དགོས། སེམས་མེད་དུས་དང་ང་རང་ཡོང་བཞིན་ཡོད། ཁྱོད་ཀྱི་མཛེས་སྡུག་སུ་ཡི་ཆེད་དུ་ཡིན་ན་ཡང་། གང་ལྟར་དགའ་བའི་སྨན་ཆུང་ཁྱེད་རང་ཡིན། དགའ་བའི་སྨན་ཆུང་བུ་མོ་ཁྱེད་རང་ལས་ཀྱང་མེད། ཨོ་ད་དེ་ལ་ཨ་དི་གུ་དི་གུ་བ་ལ་ཡང་དི་དེ་གསུམ་པ་ལ་ཡི་དི་ཡ་ང་ང་དྲ་སྒྲོང་བམ་ཆིན་བམ་ཆུང་ལ་རྒྱབ་འཐོར་བབ་རྩ་སུ་ཆུན་ཐོང་ཁ་ཡ་སོ་པེ་དེ་མ་དེ་གྲོག་དེ་ལ་མ་འབབ་དེ་ལ་བབ། ཨ་རོ་བུ་མོ་ཁྱོད་ལ་བབ་དེ་བབ་ལེ་ལ་སྙིང་གི་ཚིག་གསུམ་ང་ལ་ཤོག་ར། ཡང་ན་ཁྱོད་ཀྱི་གཞས་ཅིག་ཐོང་རེ་ངེད་གཉིས་བར་གྱི་ལས་དབང་མཐུན་པའི་གཞས་ཅིག་ཐོང་ཤོག་ཨ་རོ་བུ་མོ་སྒུག་དང་མཉམ་དུ་འགྲོ། མཚམས་ཤིག་ཐོངས་དང་ང་རང་ཡོང་བཞིན་ཡོད། ཁྱོད་ཀྱི་བློ་སེམས་གང་གི་སོ་ལ་ཡོད་ན་ཡང་། གང་ལྟར་དགའ་བའི་སྨན་ཆུང་ཁྱེད་རང་ཡིན། དེ་གླུ་དབྱངས་ནང་གི་བརྙན་ནང་ལ་ཁྱོད་ཡོད་རེད་ལ། དེ་གི་ནང་ན་ངེད་གཉིས་ཀྱི་མཚན་ནི་མ་རེད་གོ། རེད། ངེད་གཉིས་མཚན་མ། ཁྱོད་ཆུང་ཆུང་མ་ཅི། ཨོ་ཀྲོག་ཅིག་ཡོད། ཨོ་ཆུང་ཆུང་མ་ཡོད། ཨོ་རེད། ཨ་ནི། དེ་གི། དེ་གི་དབང་སྒྲོན་མཚོ་ལུས་ལ་བུ་མོ་ཆུང་ཆུང་ཅིག་ཡོད་རེད། ཨ་ལ་ཆོས་སྒྲོན་དེ་རི་ཕ་ན་ཡོད་རེད་ལ། རེད། དེ་རི་ཟླ་བ་དེ་རི་དྲང་། ཟླ་བ་ལྔ་དྲུག་ཟིན་ཁ་ཟིན་གོ། ངས་ཧོ་ཆུང་ནོ་གི་མི་ཤེས་ནོ་མ་ད་དེ་རི་ཁོང་ན་ཟླ་བ་ལྔ་དྲུག་ས་ཡང་ཧ་ཆེ། ཨོ་རེད། ཨོ་ཨོ་ཨོ་བཟའ་ཚང་སང་དེ་ཡེ་སི་ལེ། ཨ་རོ་བུ་མོ་ཨ་རོ་བུ་མོ་ཟི་ནི་དེ་གི་བུ་མོ་ཟི། བུ་མོ་ཟི་བུ་མོ་ཆོས་སྒྲོན་ཟི། ཨ་ལེ་ཨ་ལེ་ཨ་ལེ་ཨ་ལེ། ལགས་སེ། ཨ་ནི་ཆོས་སྒྲོན་གི་ད་རེས་ག་ན་ཡོད་ད་ད། ད་དུས་ཚོད་དེ་ར་དགུ་ར། དགུ་ད་སྐར་མ་40་ཤེས་ནི། མི་སོ་སོ། ད་ཉའོ་ཅི་མར་བ། ཉེ་རྒྱུ་རེད། ཁ་པར་ཟི་ཅག་ཅི་ན། ཨའི། ཅི་རྒྱུ་ད་གོ། ཅི་དུང་ད་ད་མི་འོང་གི་ལེ་ཟེར་ང་འོང་རྒྱུ་མ་རེད་པ། ཕལ་ཆེར་ད་ལོས་སོང་ནི་ར་སྙིང་རྗེ། ལོ་དེ་རེད། ད་ལོས་ད་ནི་སྙིང་རྗེ། ཁ་པར་ཟི་ཅག་མཚམས་མཚམས་ཁ་པར་ཉོ་རོགས་ཡོད་མ་རེད་ཡོ། དེ་དྲན་ས་དེ་ཁྱེད་ཚོ་གུ་རུ། སྐད་ཆ་མི་ཤེས། དེ་ངང་ལས། དྲན་དང་རེད་ད་གཞུང་ཧྲོ་ལང་གཏོང་གི། གཉེན་གི་དེ་ཤེས་ཁ་པར་རྒྱབ་དེ་ན་ཧྲོ་ལང་གཏོང་གི་ད་ཁ་ཡ་མེད་ལ་བུ་ཆུ། གཞུང་གི་ཉང་ཟི། ཨོ་རྒྱ། ཨོ་ཉ་ཡི་དོ། ཉ་མེད་ད་ཉ་ཅི་ཟེར་གི་བ། ཨོ་ཆོས་སྒྲོན་གི་ཟེར་གོ་གི། ཆོས་སྒྲོན་ད་ད་ན་ཁ་པར་ལག་ན་ལོན་གི་མེད་ལ་ད། ཡང་། ཁྱི་ཁ་པར་འཇོག་རྒྱུ་རེད་བཏང་ངེ་ད་དེ་ཁ་པར་གི་ང་ན་དེ་གི་མོ་ཆ་རྐྱེན་ཟིག་ནི་ཁ་པར་ལྟ་གོ་གི་རེད། མ་ཉང་ཟི། ད་དེ་ཡིན་ད། ཆོས་སྒྲོན། ཆོས་སྒྲོན་ཨ་མ་པོ་ཀོ། ཡང་ཅི། ཆོས་སྒྲོན། ཆོས་སྒྲོན། དེར་ཡང་ཁ་གྲག་རོགས་མ་བཟོ་འདུག་ག། ཆོས་སྒྲོན། ཆེ་ཀུ་ཉ། ཡི་གེ་ཆོས་སྒྲོན། ཡང་ཧྲོ་རང་གི་ད། ཆེ་ཀུ་ཉ་ཆོས་སྒྲོན། ཨ་ཆོས་སྒྲོན། ཁོ་ཨ་མ་དྲན་འོང་དེ་འདྲ་རེད་ཤེས་རོགས་བཟོ་མ། ངས་སྤོ་མོ་དེ་འདྲ་རེད། ཡ་ཡ་ན་ད་ཤེས་ད་ཆོས་སྒྲོན་ཨ་མ་ཁ་མི་ཅག་ནས་འོ་ན་ཨ་མ་པེ་པེ། འོ་ཟིན་ད། ད་ཁ་མེད་ངས་སྤོ་མོ་འདྲ་བཟོ་རེད། དེ་ལ། ཨ་མ་ཨ་མ་ཟེར་ཨ་ང་ཅན་ཤོག་ཏུ་ཁྲག་ཁོང་དུ་འགྲོ་གི་ཟེར་ད་ནི་མི་སྐྱུག་པ་རོ་མ་བཟོ་དེ་ལ། ནང་ལ་ཡང་འཛུལ། འོ་རེད། མ་འོང་རོ་མ་བཟོ་ད་ནི་ཕ་ན་ངི་ཤེས་བཟོ་ཨ་ཁེ་ཀ་མ་བཟོ་རེད་ཡ་ཚ། ད་ཅི་ང་གཉིས་ཁ་པར་རྒྱག་ར། ག་ན་མ་དགའ་ད་ཀེ་ཆི་ཟེར་དང་ཆེ་བཏང་ནི་ཟེར་ར། ཨ་མ་ངའི་སྐྱོ་དྲན་གི་ཟེར། དེ་ག་ཨ་མ་ད་ཉི་མ་གཅིག་གཉིས་རྒྱུན་དུ་ང་ལྟ་ག་འགྱོ་དུས་གློག་བརྙན་རྒྱག་གི་འགྱོ་དུས་ཉི་མ་ད་ཟླ་བ་གཅིག་གཉིས་ཟིག་ཡོད་ན་ག་ད་ཨང་གྲངས་ཏོག་ཙམ་མི་ཤེས་གོ་མིན་ན། ཨ་མ་ད་ཚང་སོང་ངས་ད་ཉི་མ་འདི་མོ་ཟིག་ཡང་འདུག་གོ་ནི་ར། ད་འདི་འདི་ཡི་དང་ར་ད་མི་གི་ན་ད་མ་མ་འོང་ཟེར། ད་ཨ་མ་འདི་མོ་ཟིག་གི་ཡོང་གོ་ནི་ཁྱི་ཁ་ལོང་ཨ་དེ་ཟེར་ན་ཡ་ཟེར་ན། ཡང་མཚམས་མཚམས་མ་ལོས་ཡང་ར་ད་འཁྲབ་སྟོན་གི་འགྱོ་དུས་ཉི་མ་གཉིས་གསུམ་ཟིག་གི་ཐོན་ནོ། དེ་རེད་ངོ་མ་རེད། དབང་སྒྲོན་ནི་སྤྱིར་བཏང་ད་གློག་བརྙན་འཁྲབ་འགྲོ་དུས་ཟླ་བ་ཟླ་བ་ནི་འགྲོ་དགོས་ར། རེད། དེ་གི་ཁྱེད་ཚོ་གི་རོ། ད་ཡིན་ན་ཁྱེད་ཚོ་གི་ཡག་ཤོས་ཡག་ས་ནི་ཁྱེད་ཚོ་གྲོགས་པོ་གི། གྲོགས་པོ་གི་ཚོང་གི་ཨ་འདྲ་གི་ཁྱེད་ཚོ་གི་དུ་བརྩེ་བ་བཟོ་གི་ནི་འབྲེལ་བ་བཟོ་གི་ནི་རེད། སྐད་ཆ་བཤད་སྟངས་བཟོ་གི་དེ་འདྲ་རེད་ད། ལགས་སོ། ང་ནི། མོ་གི་ཆི་ཟེར་གོ་ནི་ད་ཨ་ཕ་ར་ཞི་མོ་གཉིས་ཀ་བར་ན་འབྲེལ་བ་ད་ཆི་ཟེར་གོ་ནི་བརྩེ་དུང་མི་གཅིག་ནི་བཟོ་གི། རེད་རེད་རེད། དེ་མི་ཤེས་གི་རྒྱུན་དུ་མཉམ་པོ་བསྡད་ན་ར་ད་ཁི་གེ་མེད་ཀྱི་ཡོད་ཀ། ཨ་ཕ་ཟེར་ནས་བྲིས་ནས་དེ་གི་མོ། དེ་ག་ཡང་ངུ་ཚོ་ཐོན་བཏང་ན་ཡང་ཡང་ཁ་མི་གྲག་ཡང་ཀ་མི་ཀ་ལེ། མོ་སྒོ་ཅང་བུ་དུང་དེ་གི། དེ་ག་ཉིན་ཚོ་ངུ་ཚོ་ཟ་མ་མཉམ་པོ་ཟས་ད་བྲིས་ཁི་གེ་སྒོ་ཟིག་ཅིག་ཟ་རྒྱུ་ཟིག་ཡང་ན་ཅིག་ཚིག་ཇ་ཚོ་དུམ་དུ་ཉོ་གོ་སོང་ཟིག་ང་ཅིག་ཟ་མ་ཟ་བ་བྲིས། ངུ་ཆིན་དུ་ཟས་ཟ་རྒྱུ་ར། ཨ་ཕ་ཕྱིར་ཡོང་ན་ཟ་རྒྱུ་ཁྱི་མ་འདི་ད་ད་ག་དེ་ནས་ད་ཨ་ཕ་ཨ་ཕ་ཡོང་གི་མེད་ནོ་ཟེར་གི་ཟེར་ནས་ཡང་ཅིག་དུ་མོ་རེད་ཡ། རེད་རེད་རེད། ཤ་ཚ་དོ་རེད། ལགས་སེ་ལགས་སེ། ད་འུ་ཚོ་དུ་ཡ་འུ་ཚོ་ཁ་ཚ་ཁ་ཉིན་ཤི་ཤི་འདི་གླིང་ག་གཏོང་ར། རེད། དེ་འདྲ་གི་བརྙན་ཐུང་མང་པོ་ཅིག་ཁོ་ཚོ་བསྒྲིགས་ཡོད་ག། ལགས་སོ། མཉམ་དུ་ལྟད་མོ་ཅིག་ལྟ་ཨར་གཏོང་བོ། ཨོ་ཡ། ལགས་སོ། དེ་ཨ། ད་ངས་ཁྱོད་ཅ་ཅིག་བླུག་གི་རེད་ཨ། ཡིད་དགའ་དགའ་སེམས་དགའ་དགའ་ང་ཚོའི་མཉམ་དུ་དགའ་སྤྲོའི་གླིང་ག་དང་མུ་མཐུད་ནས་ང་ཚོའི་ཐད་གཏོང་གཟིགས་པ་དགའ་བསུ་ཞུ། གྲོགས་པོ་ཚོས་ཐུགས་ཁུར་དང་རྒྱབ་སྐྱོར་མང་ཙམ་གནང་རོགས་གྱིས། ཐུགས་རྗེ་ཆེ་ཟེར་ཅིག་ར། དེ་འདྲ་བྱེད་ཀྱི་རེད་བ། ཐུགས་རྗེ་ཆེ་མང་ཙམ་རྒྱབ་སྐྱོར་གནང་རོགས་གྱིས་ཟེར་ཨ་འདྲ་ཟེར། ལགས་སེ་ལགས་སེ། ཨ་ནི་དགའ་སྤྲོའི་གླིང་ག་སྐབས་དང་པོ་གི་སྐབས་སུ་ནི་ཆོས་སྒྲོན་ཕག་ནང་ཡོད་ལེ་རོ། ཡོད་ནི་རེད། རེད་རེད་རེད། དེ་སྤྱིར་བཏང་དེ་སུ་ཅི་ཟུག་རོ་ཧ་མོ་རོ། ཧ་མ་གོ་དེ་རེད། ངས་ངོ་མ་དང་པོ་ཧ་མ་གོ། ངོ་མ་ཧ་མ་གོ། ཚང་མ་གི་མ་ཤི་ཐ་ན་ཞིག་གི་ཕྱི་ནང་ང་འགྱོ་བོ་དྲི་ད་ཤི་ཡ་མོ་ན། ཨོ་ལེ། ཡང་ཕྱི་ནང་གི་ཡང་ཧོ་ཙི་གེ་ཟིག་ཤི་ཨོ་ལེ་ཡ་ཨོ་ལེ། ད། རེད་རེད་རེད། ད་ལྟ་འདྲ་བྱས་ན་ཁྱོད་གཉིས་ཀ་ལས་ཀ་མང་པོ་ར། རེད། པ་ཅིན་འོན་རྒྱ་ལ་ལས་ཀ་ཡོད་རེད། དེ་ཁ་དབང་སྒྲོན་ཚོ་འདྲ་བྱས་ན་ངོ་མ་གློག་བརྙན་འདི་ཚོ་ཕར་འདྲ་ཟེར་ར་ཨ་སུ་ཟེར་ར་ས་ཟླ་བ་གཅིག་གཉིས་གསུམ་ཙམ་འགྲོ་གི་རེད། དེ་རེད། ཨ་ནི། ཁྱོད་གཉིས་བར་གྱི་ལ་སྤྲང་བོ་ཅིག་ཐུག་རྒྱུ་མ་ར། ད་རེད། ངོ་མ་ལོ་སྤྱིར་བཏང་འདྲ་ལོ་ཙམ་ཆ་བཞག་ན་ཧ་ལམ་ལོ་ང་གཉིས་ལོ་ཕྱེད་ཀ་ལ་ཐུག་རྒྱུ་མ། ལས་ཀ་ལ་རྒྱུ་བར་རྒྱུ་སུ་རྒྱུ་ད་དེ་ནང་ནས་ཡང་མཚམས་མཚམས་ལ་ངས་ཁྱེད་ཚོ་གུ་རུ་གུ་རེ་ཤ་ཉི་མ་རེ་རེ་གཉིས་རེ་ས་ལ་ཉང་ལ་འདུག་དེ་ནི་ནམ་རྒྱུན་མེད་ན་ད་ཡག་ད་རུང་དྲག་ཤོས་ནི་ངེད་གཉིས་ནང་ནས་བི་དགོས་ན་དབང་སྒྲོན་སོགས་ཁྱེད་ཚོ་གུ་རུ་ད་གློག་བརྙན་རེ་བསྒྱུར་སར་སོང་ཚར་ནས་དེ་ཨ་ཉོ་ད་ནོར་ལ་དེ་བས་དེ་ང་ད་ཁྱེད་ཚོ་གུ་རུ་ཐག་རིང་དེ་ག་རིང་ལས་ཀ་ཨ་ན་འོང་དུ་ར། རེད། དེ་དེ་གི་ཁོ་ཁྱེད་ཚོ་གུ་རུ་ཨ་ཉོ་ད་ལ་གྲངས་ཀ་འདྲ་བི་དགོས་ན་ད་ས་བོ་མོ་ལྟ་ཐུབ་འགྲོ་ཐུབ་དེ་རེད་ལ་མ། དེ་ཡིན་ན་ཅིག་གོ་སྐབས་རག་ཏུ་རོ་ཡིན་ཡང་ཁོང་མ་ཡིན་ཟ་ལ་འགྲོ་འདུག་ངོ་མ་ངོ་མ་དེ་དེ་དུས་ད་སྤྱིར་བཏང་དེ་སྐད་ཆ་དེ་བཤད་ན་ང་སེམས་ཕམ་པོ་འགྲོ་འདུག་ཆི་ཟེར་ན། ད་ང་མི་རང་རང་སོང་ན་ཁྱིམ་ཕ་མ་དང་བཟའ་ཚེ་རོགས་དེ་ནས་ཨ་ཉོ་དེ་ལྟོ་ཆས་ཚེ་འོ་མ་རེད་མི་ཚེ་ནང་། རེད་ཡོང་། དེ་དེ་ལ་མཉམ་དུ་འདུག་མ་རོགས་མཉམ་དུ་ཅིག་འཚོ་བ་སྐྱོང་མ་ཐུབ་འཚོ་བ་ལ་རོལ་མ་ཐུབ་དེ་ཡིན་དུས་ངོ་མ་ཀོ་རེ་སེམས་འཚབ་ལ་ཐག་རིང་པོར་སོང་ཚར་དུས། ཁྱིམ་ཚོར་ཙམ་དུ་དེ་འདྲ་གི་ཚོར་བ་ཚོར་སྣང་ཙམ་འདུག་ལགས་སེ། དེ་ཡིན་ན་ཡང་ཡག་ཤོས་ཙམ་ནི་འོ་ངོ་མ་ཁྱིམ་བཟོ་རྒྱུ་དེ་བཟའ་ཟླ་བཟོ་རྒྱུ་དེ་རེད། ཕ་མ་བཟོ་རྒྱུ་དེ་མཉམ་དུ་སྡོད་དུས་ད་ཁྱེད་ཚོ་གི་རུ་དེ་འདྲ་ངོ་མ་འོ་སྐྱིད་པོ་བཟོ་དུས་ཨེ་འདྲ་ཡིན་ར་མི་ཚེ་འདྲ་ཡིན་རེད་བསམ་ན་ཡང་ཚོར་བ་ཚོར་བ་སླེབས་ཡོང་འདུག་དེ་ཡིན་དུས་ཡ་ཅིག་ནམ་རྒྱུན་ཡིན་ན་ངས་དོགས་ཟོན་འདུག་རེད། དེ་ཡིན་དུས་ད། དེ་རེད། དེ་ནམ་རྒྱུན་ན། ངེད་ཚོ་ཤོག་ཡོད་མ་རེད་གོ། ལ་ཁུ་གེ་ཡང་ཆུང་འདྲིས་ཟིག་གི་ད་ཁུ་གེ་སོང་ངས་སྤྱི་ཚོགས་སྟེང་གི་ཁུ་རེ་ལས་གླེང་ལང་ངས་དེ་གས་ད་ལྟ་གི་འདི་མོ་གི་ད་ཅི་ཟེར་གོ་ནི་རེད། གྲུབ་འབྲས་ཟིག་ཡོད་ཀ། དེ་གི་ཁུ་གེ་ད་གི་གྲུབ་འབྲས་འདི་མོ་ཟིག་ཡོང་རྒྱུ་ཆེད་དུ་ད་ཁུ་གེ་མང་ང་ཁུ་རེ་ཡོད་ནི་མོ། རེད། ཁུ་གེ་རང་གི་ཁུར་མོ་རེད་མོ། རེད། དེ་གི་ཁུ་གེ་མུ་མཐུད་དུ་སོང་ངས་བྱ་བ་རྒྱབ་སྐྱོར་ཡོད། རེད་རེད་རེད། དེ་གི་སེམས་གི་ནང་གི་ར་དགའ་གི་ཁུ་གེ་བྱ་བར་དགའ་ལས་ན། ལགས་སེ་ལགས་སེ་ལགས་སེ། ཁུ་གེ་ར་ཁོམ་ཉང་ང་ད་དུས་ཚོད་ཅི་ཙམ་ཟིག་ཡོད་ན་ར་རེ་མ་ཤི་ར་ཡུལ་བ་ཡོང་ངས་ཞི་མོ་ར་ང་གཉིས་གི་མཉམ་པས་ད་དེ་ལས་ཡང་ཞི་མོ་མཉམ་པས་རྩེ་གི་སོང་དུ་མོ་དེ་ལས་ཤི་གི་ར་གི། ལགས་སེ་ལགས་སེ་ལགས་སེ་ལགས་སེ། རེད། ད་ད་ལྟ་སྤྱི་ཚོགས་ཐོག་ལ་ངོ་མ་ལོ་ཆུང་སོང་ཟེར་གི་རེད་བ། ངོ་མ་གོ་ས་བསྡད་དགོས་རྒྱུ་ཅིག་མ་རྩ་གོ་སྐབས་དེ་ཉུང་ཉུང་རེད་འགི་གོ། དེ་རེད། ངས་ག་ག་ངས་སོ་སོ་བསམ་བློ་གཏོང་ཡོང་དུས། ཕ་མ་ཚོ་ཁྱེད་ནང་ངི་གོ། སྤུ་གུ་དེ་ཁྱེད་ནང་ཕ་ཤི། ཨ་ནི་ནང་ཡིན་ན་ཁོང་མི་ཁོ་ཤ་ཡི་གོ་ལེ་རེད། ག་ག་ངོ་མ་བསམ་བློ་འདྲ་གཏོང་རེད་ཨ་ཙི། ད་ངོ་མ། ལས་ཀ་འདི་ངོ་མ་གལ་ཆེན་པོ་རེད་འདུག་ད། ད་འགྲིག་གི་འདུག་གོ་སོང་ངོ་མ། ལས་ཡང་ལས་ནོར་ག་ངོ་མ་གི་ད་ཁུ་གི་སེམས་གི་ནང་གི་ལས་ནོར་གི་བྱ་བ་ཟིག་རེད་མོ། རེད། ཆ་འདི་གོ་ཨ། ངེད་ཚོ་ཤོག་གི་ཡོད་མ་རེད་འོ་མཐོན་པོ། ཨོ། དེ་གི་ད་ཉི་མ་ང་གི་ཁུ་གི་ལས་ཡང་ཉན་ནས་ཁུ་གི་ལས་ཡང་དགའ་ཡི་དེ་ན་ང་སེམས་གི་ནང་གི་ཤེས་ག་ལགས་སེ་ལགས་སེ། དེ་གི་གྲོགས་པོ་ཚང་མ་གོ་གི་ཁོང་ལ་རྒྱབ་སྐྱོར་ཡེད་རྒྱུ་བཀའ་དྲིན་ཞུ་ནི་ཡིན། རེད། གྲོགས་པོ་ཚང་མ་གི་རྒྱབ་སྐྱོར་ཡོད་དེ་གཙོ་ཆེན་པོ་རེད་ར། ལགས་སེ་ལགས་སེ། ཡིན་ན་ངོ་མ་གཙོ་ཆེ་ཤོས་ཆེ་ནང་གི་ཆེ་ཤོས་དེ་100%གི་རང་གི་ཕ་མ་དང་རང་གི་བཟའ་ཚང་རོགས་དེ་རེད། ངོ་མ་རེད། ངོ་མ་ཁོ་ཚང་གི་རྒྱབ་སྐྱོར་དེ་མེད་ནི་འདུག་ད་རང་གི་ལས་ཀ་ལས་ན་སེམས་པ་སྐྱིད་པོ་ཡོད་མ་རེད། སེམས་པ་སྐྱིད་པོ་ཡོད་མ་རེད། དེ་ལ་སྙིང་པོ་ཡོད་མ་རེད། རེད། མི་ཚེ་སྙིང་པོ་ཆེ་ཆེ་དགའ། རེད། ང་ཁེར་དགའ་ཆེ་པས། རེད། ཁྱོད་ཁེར་རེ་མ་རེད། དེ་ཡིན་དུས་ད་ང་སྐད་ཆ་དེ་བཤད་ན་ཅིག་སྲིད་དུ་སྟོང་པ་འགྲོ་ཡོད་རེད། ད་ས་ལ་ཆང་འགྲོ་ལས་ཀ་ལས་དོན་འགྲོ་འདུག་དེ་དུས་ཚོད་མེད། ཕ་མ་ལ་ལྟ་མ་ཚར། ཕ་མ་ལ་དྲིན་ལན་བྱེད་མ་འཇགས། དེ་ཡིན་དུས་བཟའ་ཚང་རོགས་ད་ར་ཡོད་ས་རེད། ཡིན་ན་ངས་ད་ར་ལོ་ཆུང་ཆུང་རེད་དེ་སོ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 ་ལས་ཀ་འགྲོ་འདུག་དེ་ཡིན་ན་ལས་སེམས་ཕམ་ཤོས་འགྲོ་སྐད་ཆ་འདི་བཤད་དགོས་ད་ཡག་ས་འདི་བཤད་དགོས་ན་ཡང་དབང་འགྲོ་ཚོ་ངོ་མ་ང་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་ཟེར། འོ་དུ་རུག་ལུས་ཆུ་རུག་ཁྱེད་ལ་ཚོར་རྩེད་མ་རོགས་ན་ཁྱེད་སྐྱོན་མེད་ང་གི་རྟགས་དེ་གི་འགྲོ། དེ་ཡིན་ན་ཁྱོད་ཀྱི་ལས་ཀ་དེ་ཁ་ལ་ཧྲིལ་པོ་འབད་བརྩོན་བྱས་ཟེར་ང་ལ་རྒྱབ་སྐྱོར་གནང་དེ་སྐད་ཆ་བཤད་ཡོང་གི་རེད། དེ་ཡིན་ན་ང་སེམས་ནང་ལ་ཅི་ཅི་ཟེར་དགོས་རེད། ངོ་མ་དེ་གི་ལས་ཀ་དེ་ལས་ལས་ཀྱི་མོས་པ་དང་སྤོབས་པ་ད་དེ་ཚོ་གི་རྒྱབ་སྐྱོར་འོག་ནས་ཅི་ཡོང་འདུག་དེ་མི་སྲིད་ང་སྤྱིར་བཏང་སེམས་ད་ང་ལོ་དངོས་གནས་བཤད་ན་ང་ལོ་ཡང་འདྲ་རྩེབ་ས་རེད། ད་ངེད་གཉིས་བཟའ་ཚང་རུ་འདྲེས་ཚོ་རེད། ཨ་ཉོ་བོ་རེད། དེ་ནས་ད་ས་ལ་སྤྲང་མོ་མོ་འཆམ་དེ་བས་དེ་ན་སྙིང་པོ་ཅི་མི་འདུག་བསམ་འདུག་དེ་ཡིན་ན་ཡང་དུ་རུག་བཤད་ཡོང་འདུག་དེ་ལས་ཀ་དེ་ལ་ཅིག་མོས་པ་འདྲ་བའི་ཤུགས་རྒྱབ་འདུག་ཟེར་ན་སེམས་ལ་སྐྱིད་པོ་འདུག་ལགས་སེ་ལགས་སེ་ལགས་སེ། ད་དེ་རེད། དེ་མ་ཟད་དབང་སྒྲོན་ཚོགས་རིང་གི་ང་ལ་རྒྱབ་སྐྱོར་མ་བྱས་དེ་མ་བྱས་དེ་ང་དེ་ཆེ་ཆེ་ཚོ་དགོས་རེད། དེ་ནི་ཡང་ད་དཀའ་ངལ་ཡོད་རེད། སྡུག་བསྔལ་ཡོད་རེད། དེ་ཡིན་ན་ལས་ཆེ་ཚོ་དགོས་རེད། ད་རང་འདྲ་རེད་འདུག་ས་མ་རེད་ལ། ལགས་སེ་ལགས་སེ་ལགས་སེ། ཨ་ནི་ཁྱོད་གཉིས་བོད་པ་རྒྱའི་པ་ཝང་གི་གླུ་ལེན་རྒྱུ་གཙོ་བོ་རེད་བ། དབང་སྒྲོན་ཚོགས་ཀྱི་འཁྲབ་སྟོན་བྱེད་རྒྱུ་གཙོ་བོ་རེད་བ། དེ་རེད། ཕན་ཚུན་ལས་ཀ་གི་ཐོག་ལ་བསམ་བློ་བརྗེ་རེས་དང་དེ་འདྲ་བྱེད་རྒྱུ་མང་པོ་ཡོད་ཀྱི་ར། ད་ལྟ་ལུས་ཡོད། ངའི་གློག་བརྙན་གྱི་དགེ་རྒན། ངའི་ལས་ཡང་གི་དགེ་རྒན། ས་སི་ངོ་མ་ངོ་མ། ང་གློག་བརྙན་འདྲ་གོ་སྐབས་རག་དེ་གི་རེད་དེ་ཡོད་སི་སྐད་ཆ་དྲི་གི་ཡོད་དབང་སྒྲོན་ཚོགས་ལ། དེ་ནས་འཁྲབ་གཞུང་འདྲ་རིགས་སི་མོ་དབང་སྒྲོན་ཚོགས་ཕ་དེ་དེ་མོ་གི་ད་འཁྲབ་ཚད་རེ་རེ་ད་དེ་དེ་ནང་ནས་འཁྲབ་ཚད་རྩེ་དེ་ནང་ཁྱོད་བསམ་བློ་ཅི་འདྲ་རེད་འདུག་རྣམ་འགྱུར་ཅི་འདྲ་རེད་འདུག་ཁྱོད་ཆི་དགོས་གི་འདུག་ཟེར་མོ་གི་ཚང་མ་ཡི་གེ་བྲིས་འོག་ལ། འོག་ལ་ཞབས་དེ་ཞིབ་པ་དེར་ཞིབ་འཇུག་ཟེར། ཐག་གཅོད་ཟེར། དེ་ནས་ཁྱོད་དུ་རུ་རེད་དེ་སྐད་ཆ་དེ་འདྲ་བཤད་དགོས། དེ་ནས་འགྱུར་ལྡོག་དེ་འདྲ་སོང་འདུག་ཟེར་དེ་ང་ལ་བཤད་ཡོང་འདུག་འོ་ངོ་མ་ཙིག་བསམ་བློ་བཏང་འདི་ད་ཅིག་ད་རེས་དེ་སྐད་ཆ་དེ་བཤད་ཚུལ་བསམ་བློ་ནང་འོ་གློག་བརྙན་ནང་བཞིན་གྱི་ཤར་རྒྱུ་ལས་སོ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 ་གི་མི་སྣ་དེ་འོ་དུ་རུ་དུ་རུ་རེད་དེ་བསམ་ནས་གི་ཅི་ཚུགས་རེད་དེ་ཚོར་སྣང་བཙལ་འོང་འདུག་ད་རོགས་མོ་ཁ་ནས་ང་ཅི་ཚུགས་རེད་དེ་ཆ་དགེ་རྒན་བཙལ་ནི་རེད། ད་དགེ་རྒན་དེ་ཆེན་པོ་རེད་དེ་ན། དེ་མིན་ང་གོམ་པ་སྤོ་མཛད་ནི་རེད། འཆང་སྔ་སོང་ནི་རེད་ར། དེ་གི་ད་གླུ་ལེན་སྟངས་མཛད་ནི་རེད། ད་གླུ་ལེན་སྟངས་མཛད་ནི་རེད། གང་ལྟར། ལེན་ཕྱོགས་ལེན་སྟངས་ལེན་གི་ནང་དོན་ཡང་ངེད་གཉིས་སྐད་ཆ་ཟིག་རོལ་མོ་ཚང་མ་གོ་ཁུ་གི་ང་མང་ཞིག་རེད་ནི་གང་ལྟར་ད་ངེད་གཉིས་ད་ཅི་ཚུགས་གོ་ཕན་ཚུན་བར་ལ་ལས་ཀ་སྐྱིད་པོ་རེད། བསམ་བློ་སྐྱིད་པོ་མདུན་ལམ་སྐྱིད་རོགས་པ་ཅི་ཚུགས་གོ་ཕན་ཚུན་ཅི་ཚུགས་གོ་ད་བསམ་བློ་ཁ་ནས་ནི་རེད། ལགས་སེ་ལགས་སེ། དེ་གི་ཕན་ཚུན་བར་གི་རོགས་པ་དེ། ཡུལ་ཤར་ཤར་རེད། ལགས་སེ་ལགས་སེ། གཞུང་གི་ཁུ་གི་གློག་བརྙན་བསྒྱུར་ན་ཤེས་གི་ཧྲ་གི། ཁུ་གི་གློག་བརྙན་ཆ་ཚིག་ཚང་མ་བསྒྱུར་ནོ་ཚང་མ་ངས་བལྟས་མྱོང་ང་མོ། ཁུ་གི་ཆི་ཟེར་གོ་ནི་རེད་དོ། འཁྲབ་སྟོན་པ་ཟིག་ཉན་རྒྱུ་གི་དེ་ད་དགོས་ནོ་གི་རྒྱུ་ཆ་ཚང་མ་ཁོ་གི་ནང་ན་ཚང་གི། གཞུང་གི་ད་འཁྲབ་སྟོན་པ་ཟེར་ན་སེམས་ཙི་གེ་ཟིག་གཙང་མ་ཡིན་དགོས་གི་མོ། སེམས་གཙང་མ་ཡིན་དང་ན་ད་མི་སྣ་གང་བསྒྱུར་ན་ད་རང་གི་སེམས་དྭངས་གཙང་ཟིག་གི་ད་སོང་ངས་ཡང་མི་སྣ་འདི་བསྒྱུར་མི་སྣ་ག་བསྒྱུར་ག་བསྒྱུར་ད་བསམ་རྒྱུ་དྲན་རྒྱུ་མང་མི་ཉན་གི་མོ། དེ་འཁྲབ་གཞུང་གི་ནང་འཇུག་དགོས་ག་རེད། ཁི་གེ་ད་ཡོད་ནི་རེད། ད་འཁྲབ་གཞུང་དེའི་ནང་བུད་སོང་རེད། ད་གཞུང་སྟེང་ང་ད་ཁི་གེ་མི་སྣ་དེ་ལོག་གི་ད་འཛུལ་བའི་དེ་ཁེ་བུ་འཇུག་གི། གཞུང་གི་འཁྲབ་སྟོན་གྱི་ནང་ཁི་གེ་ཤི་གི་འཁྲབ་སྟོན་པ་འདི་མོ་ཟིག་རེད། ག་མོ་ཟིག་རེད། ལགས་སེ་ལགས་སེ་ལགས་སེ། ད་འུ་ཚོ་ཅི་ད་ཁོ་ཚང་གི་ད་ཟེ། འདི་འདྲ་ཡོད་གི་མང་པོ། འདི་དེ་རེད། འདི་ས་ཅི་འདི་རེད། པཎ་ཆེན་དབང་རྒྱལ་སེམས་འགུལ་དཔེ་མ་སྲིད་པ་ཐེབས་སོང་ཟེར་གོ་ཁ། ཨ་འདི་ནི་མང་པོ་ཅིག་ཡོང་གི། ནམ་ཡང་ཁྱེད་ཉིད་བདེ་སྐྱིད་ལྡན་པ་སྨོན་ཟེར་གི། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ་ཡ། ཁྱེད་ཁ་པར་ཟིག་མི་རྒྱག་ཟེར་གོ་གི། ཨ་རེད། ཨ་རེད། དེ་གི་ཁ་པར་ཟིག་རྒྱག་ཞི་མོ་གཅིག་བཤད་ངི། དེ་ནི་ངེད་གཉིས་འདི་རིང་ངི་ཧོ་ལེ་ཟེར། དེ་ནི་ངས་ཁྱེད་གཉིས་ངོ་མ་ལོ། ཨ་འདིར་མ་ངི་ཟེར་གི། ཕ་འདིར་མ་ངི་ཟེར་གི། དེ་རིང་ཁྱོད་གཉིས་རིག་བྱུང་། སེམས་དཔེ་མ་སྲིད་པ་དགའ་བྱུང་ཟེར། ཨོ་ཡ། བཀའ་དྲིན་ཆེ། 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 དཔེ་རེད་ཟེར། དངོས་གནས་དྲང་གནས་ཡག་པོ་འདུག་ཟེར། བཀའ་དྲིན་ཆེ། ཁྱོད་གཉིས་བདེ་སྐྱིད་ལྡན་པ་སྨོན་ཟེར་གི། བཀའ་དྲིན་ཆེ། མཉམ་ལས་རེ་ཁ་ཤས་རེ་ཡོད་ཡོད་དེ། ཨ་ཁྱོད་ཨ་ན་ཕ་ཇི་སི་ཏི་མི་སི་སེ་རེ་ང་ལ་འདི་སེ་འོང་རེ་གོ། ལགས་སོ། ལགས་སོ། པཎ་ཆེན་དབང་རྒྱལ་ཨ་ན་ངེད་ཚོ་ཚུར་བཅུག་མ་ལྟ་ཁྱོད་གཉིས་སྐྱེ་གི་ཟེར་ཨ། ལགས་སོ། ལགས་སོ། ད་ན་མཉམ་ལས་ཡིན་ངེད་གཉིས་ལ་ཡོད་རྒྱུ་ཁ་ཤས་ཅིག་ཡོད་དེ། ད་རུང་ད་ར་བཟོ་རྒྱུ་རེད་དེ། སིལ་གཏོང་རྒྱུ་ད་ར་དུས་ཚོད་ཐོག་མ་རེད། བུ་མ་དེ་ཡོད། དེ་ཡིན་ན་ཁྱེད་ཚོ་གི་མ་འོངས་པ་ནས་ང་གི་བསམ་རྒྱུ་ལ། ཁྱེད་ཚོ་གི་ད་དབང་སྒྲོན་མཚོ་གཤིས་ཀ་དང་ད་ར་ངས་བཤད་རིགས་ནང་བཞིན་གི་ད་འདྲ་ཆ་མཚུངས་པོ་གི་ཆེ་གྲས་རིགས་བཟོ་རོགས་བསམ་ནས་གི་རེ་བ་རེ་འོ། དེ་ནས་ང་རང་གི་གླུ་དབྱངས་ཡིན་ན་ད་དེ་ཁ་ལ་འབད་ཡིན་པ། ད་ང་གླུ་གི་ཁྱེད་ཚོ་གི་རེ་འོ་གྲངས་ཀ་ཁ་ནས་ཉུང་པོ་དཔེ་ཉུང་པོ་ཐབས་སྐྱོ་པོ་རེད་ས་ལ་རེད། ཅི་རེད་ཟེར་ལོ་གཅིག་ནང་ལ་གཞས་གཅིག་ཧ་ལམ་ཡོད་ལ་མ་རེད། དེ་ཡིན་ན་ལས་ཅིག་ད་བཟོ་འོང་དུས་ད་གཞས་ཁེར་མ་འོང་ན་དེ་ལ་སྤྱིར་བཏང་ད་གི་སྤུས་ཚད་ཁ་ནས་ཡིན་ན་རེད། ང་ལ་འབེབས་ནི་རེད་མ་རེད་ན་ངས་ཁྱེད་ཚོ་གི་ང་ལ་དགའ་འདུག་གི་གྲོགས་པོ་དེ་གི་ལ་ཉོ་དགོས་ན་ང་གི་ང་ལ་སྐད་ཆ་ཤོད་གི་མ་རེད་བསམ་གི་འདུག་དེ་གཅིག་རེད། གཉིས་པ་ཆ་ནས་ཁྱེད་ཚོ་གི་རུ་ད་ང་རང་གི་ལས་ཀ་ལས་སྟངས་དང་ང་རང་གི་འཇོན་ཐང་དང་དེ་འདྲའི་གི་ངོས་ནས་ཅུང་ཙམ་ཞན་པ་རེད། དེ་ཁས་ལེན་མ་དགོས་རང་གི་རེད། དེ་ཡིན་དུས་ད་ད་རེས་ཀྱི་འགག་རྩ་དེ་ལ་གླུ་དབྱངས་མྱོང་དེ་ལ་དེ་གི་རྩ་བ་དེ་ལ་ཐུག་དེ་ལ་རེད། དེ་ཡིན་དུས་མ་འོངས་པ་ད་དེ་རིང་གི་ནི་ང་ཚོ་གི་ཐད་གཏོང་ཁང་ནང་ནས་གྲོགས་པོ་ཐམས་ཅད་ཞུ་རྒྱུ་ལ་ཅིག་འཆར་གཞི་ནང་ནས་དབང་སྒྲོན་མཚོ་ལ་ཆེ་གྲས་ཅིག་དང་དེ་ང་རང་གི་གླུ་དབྱངས་ད་རུང་འོ་ཆེ་གྲས་ཅིག་དེ་འདྲ་བཟོ་ལུགས་ཀྱི་རེ་བ་འདྲ་ཤུགས་རྒྱག་གི་ཡོད། ལགས་སོ། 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 ཁི་གི་གླུ་དབྱངས་ད་ང་གཉིས་ཀྱི་འབྲེལ་བ་གི་སྐྱོན་ད་མ་རེད་དྲ། ད་གླུ་དབྱངས་ཁ་ཁར་ཐེངས་མ་ཆ་ཚིག་ཉན་བཏང་ན་ད་སུན་འགྱོ་གོ་མིན་ན་ཉན་ན་མི་འདུག་གོ། ངས་རང་གི་གླུ་དབྱངས་ངས་ཤོང་ཉན་ན་མི་འདུག་དེ་ཁི་གི་གླུ་དབྱངས་ཉན་གི་ཉན་གི་ཉན་གི་ཇེ་ཡག་རེད། ཉན་གི་ཉན་གི་ཉན་གི་ཇེ་ཡག་རེད། ལགས་སོ། དེ་ཡང་ད་ཆི་ཟེར་གོ་ནི་རེད། ད་དེ་རིང་ཉན་ན་ཡང་ཡང་ང་རྣམ་པ་ཟིག་ག་འདི་མོ་ཟིག་སྟེར་གི། ནངས་ཀ་ཉན་ན་ཡང་ང་ཚོར་བ་ཟིག་ག་མི་གཅིག་ནི་ཟིག་སྟེར་གི། རེད་རེད། ད་དེ་མོ་ཟིག་རེད་ངོ་མ། ད་ཕལ་ཆེར་འདི་པཎ་ཆེན་དབང་རྒྱལ་ཞེན་མི་དྲག་ཤོས་ཀྱི་ནང་གི། ད་ག་རེ་དབང་སྒྲོན་མཚོ་ཁྱོད་བཟའ་ཚང་ཅིག་ནི་ཐད་གཏོང་ཁང་ངས་མཉམ་འགྲོ་དུས། ད་ཁྱེད་གཉིས་ག་ལེ་གི་སྐད་ཆ་བཤད་དུས་དེ། ད་རེད་ད་རེད། དབང་སྒྲོན་མཚོ་གླུ་གསར་པ་འདྲ་ཡོད། གླུ་དབྱངས། གླུ་དབྱངས། ཁ་སང་འུ་ཚོ་རྩེད་མོ་རྩེ་འདིར་ཁྱོད་གླུ་གསར་པ་ཅིག་གྲ་སྒྲིག་བཟོ་ཤེས་ཨེ་ཟེར་གོ། ཨ་ཡ་ཆུང་ཆུང་ཁི་གི་བྲིས་ནོ་གི་དབྱངས་ནི་རེད་མོ། དེ་གི་གླུ་ཚིག་ག་ན་ངའི་ཁ་ཨ་ཅེ་གིས་བྲིས་ནོ་གི་གླུ་ཚིག་དེ་གི་ནང་དོན་འདྲ་འགྲོ་ད་ཕ་ཡུལ་གི་ཞ་ཡི་ཆེ་ད་གི་ནང་ང་བཞག་བཏང་ཡོད། གླིང་ག་གི་རྣམ་པ། གླིང་ག་གི་རྣམ་པ། དེ་ནས་ད་དགའ་སྐྱིད་གླིང་ཀ་སྐབས་དགུ་པ་ནང་ནས་མི་གཏོང་ཨ། ད་དེ་རིང་གཏོང་དགོས་ས་དེར་བརྩེ་བ་ཨོ་ཡ། ད་གླིང་ཀ་རྩེ་ཚར་རེད་ཨ། ད་རེད། ཨ་ཡ་ཆུང་ཆུང་། དགུང་ཨ་སྔོན་ཡངས་ན། སྤྲིན་གྱི་མེ་རི་ཞིག་མཚོ་ངོས་གར་ཞུགས་ཕེབས། རྐྱང་ཆུ་མོའི་འགྲམ་ན། ཨ་ཡ་ཆུང་ཆུང་ཚོ་ཆུ་ཚོད་སྐྱིད་ལ་རེ་བཞིན། གསེར་གྱི་མེ་ཏོག་སྤང་ལ་འདྲ་ལེ་མེད། བུད་མེད་ལ་ཞིག་ལེན། བུ་མོ་ཆུང་ཆུང་སེ་སང་ན་ངེད་གཉིས་ཀྱི་ལྷད་མེད་མཛེས་ལྗོངས་ཕ་ཁྱིམ། རྐྱང་ཆུ་མོའི་འཇའ་ལ་འཇའ་ལེ་འཇའ་ལ་འཇའ་ལེ་ཡ་ཉི་སྒྲིབ་དང་ཐ། ལྷས་མི་དུ་ས་སོས་ས་སོས་ཡ་སྤང་ཐང་ལ་འདང་ཐ། ཨ་མཚར་རེ་འགྲོ་ཡ་ཨ་མཚར་རེ་འགྲོ་ཡ། འགྲོ་གི་འགྲོ་གི་ང་ཀ་ར་འགྲོ། ཨ་མཚར་རེ་མཛེས་ཡ་ཨ་མཚར་རེ་མཛེས་ཡ། ཉི་མའི་འཛུམ་མདངས་འདི་སྔོན་མདངས་ཐ། དགའ་བསུ་ཞུ། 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 ད་བྱུང་གློག་བརྙན་འགྱུར་དེ་ཕྱིར་ཡོང་ན་ཡང་ཞི་མོ་གི་མཉམ་པའི་རྩིས་དེ་མོ་དེ་ལས་ལས་ཡང་ཏའོ་ལི་ཚ་བ་ནི་མ་རེད། ལགས་སོ་ལགས་སོ། ད་ཁྱེད་མ་གྲོགས་ད་ན་ཆ་ཚང་ལས་ས་སི་ལེ། ད་ཕར་འགྲོ་པཎ་ཆེན་དབང་རྒྱལ་ཁྱོད་ལ་རོལ་མོ་སོང་ལེ། འོ་ཡ་འོ་ཡ་འོ་ཡ། འོ་ཡ་ད་ག་ལེ་འོ་ཡ། འོ་ཡ་ཚང་མས་ང་ཚོའི་དབང་སྒྲོན་མཚོ་གི་གླུ་དབྱངས་འདི་རེ་སྒུག་བྱེད་ཞོར་ང་ཚོའི་མདའ་དབྱངས་དང་བརྙན་སྟོན་གྱི་ཐོག་ནས་དྲི་བ་ཅི་འདྲ་ཡོད་ན་ཁོང་གཉིས་ལ་བཀང་རོགས་གྱིས། ཨ་ནི་པཎ་ཆེན་དབང་རྒྱལ་དང་དབང་སྒྲོན་མཚོ་གཉིས་ཀྱི་གླུ་ཅི་ཉན་བསམ་ནང་ལ་འདི་ཐུག་ཡི་གེ་བཞག་འོང་རོགས་གྱིས། ད་ཡི་གེ་དཔེ་མ་སྲིད་པ་མང་པོ་གང་གི་ལེ། དེ་མ་ཚད་འདི་སྔགས་རྒྱུ་མང་པོ་བཟོ་རོགས་གྱིས་གོ། འོ་ཡ་བཀའ་དྲིན་ཆེ། མང་པོ་ཅིག་དྲངས་གོ། གངས་རི་དཀར་པོ་ལེན་རོགས་པཎ་ཆེན་དབང་རྒྱལ་གྱི། གངས་དཀར། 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 ད་ང་ཆེས་དགའ་ནོ་ལེན་རུ་གོ་འདན་ཤི་ཐ། ཝའི། དང་པོ་གླུ་ཅིག་ལེན་འོང་ལེ་རེད་ཨ། ད་ནི་འུ་སོང་མེད་དེ་ཙི་ཅི་སོ་ར། ཨོ་ཡ། ལགས་སེ། ས་མཐའི་དབུགས་འབྱིན་པ་ལང་ལོང་ཆར་ཆུ་ཐིགས་པ་སང་སིམ། སྟེང་ནས་འོད་ལོ་དང་ཟླ་བ་ཁ་སོ་མེད་པའི་མི་ཚེ། ན་ཆུང་ཡང་སེམས་ཀྱི་རྨི་ལམ་ཅི་འདོད་པར་ནི་ཡར་སོང་། ཨོ་ཨོ་གངས་རི་དཀར་པོ་ཡ། སྐོར་བ་ཡང་ལན་གསུམ་བརྒྱབ་ཡོད་ཚེ་འདི་མོས་པ་སང་རོ། ཁོ་ཚེ་ཚེ་ལ། ཨོ་མཐོ་མདོག་ཤོག་འདྲ་སི། དེ་མི་ལ་དེ་ངས་ངོ་མ་གོ་མ་མྱོང་ཟེར། ཨེ། ད། ཨོ་ཡ། ངས་ཀྱི་རྗེས་མ་ལ་དེ་སྐྱོན་སྐྱོན་ཉན་འདི་ཟེར་ལ། འདི་ངས་མ་གི་ལ་ཅི་རེད། ད་ལོ་ན་ནིང་གི་ལོ་རེད། རེད། ད་ནི་ཁྱོད་ཀ་མ་ཤི་ལ་ངས་སུ་ས་ཚུ། རེད། ད་ཅི་ཟེར་གི་རེད། དེ་ཚེ་སྐོར་ཀུ་ལི་གི་དུས་སུ་ར་མ་རེད་ཟེར། ལས་ཀ་ཁོམ་ཁོམ་ཅིག་ཅིག་ཤ། ཨ་ཙི་ཅིག་ཏོ་རེད། ལགས་སེ་ལགས་སེ། ན་ནིང་ང་ཨ་ནི་ཅི་ཟེར་གི་རེད། ད་རི་ནང་ལ་རྐང་པ་རྒྱབ་རི་དེ་ལྟར་སོང་ནས། ལགས་སེ་ལགས་སེ། དེ་འདུས་དེ་གི་སྐུ་གི་ཅི་ཟེར་གི་རེད། ཚོར་སྣང་རུ་འདྲ་བོ་འདྲ་རེད། ལགས་སེ་ལགས་སེ་ལགས་སེ། ལགས་སེ་ད་འུ་སོང་མེད་དེ་ཟེར་སོང་ནས་མུ་མཐུད་དུ་ཐད་གཏོང་བྱེད་རོགས་ཁྱོད་གཉིས་ཅག་ཅིག་ཐོང་དང་། ཡིད་དགའ་དགའ་སེམས་དགའ་དགའ་ང་ཚོའི་མཉམ་དུ་དགའ་སྤྲོའི་གླིང་དཀར་དང་བོད་ལྗོངས་ཡིད་དགའ་དགའ་མཚན་ཉིད་ཁང་གིས་ང་ཚོའི་དགའ་སྤྲོའི་གླིང་དཀར་ལ་རྒྱབ་སྐྱོར་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཨ་ནི་མུ་མཐུད་དུ་དབང་སྒྲོན་མཚོ་དང་དཔལ་ཆེན་དབང་རྒྱལ་གཉིས་དང་ཐད་གཏོང་བྱེད་རྒྱུ་ཡིན། རྣམ་པ་ཚོ་ལ་དྲི་བ་ཅི་འདྲ་ཡིན་ནའང་ང་ཚོ་ལ་དབང་འོང་རོགས་གྱིས། དེ་མ་ཚད་ང་ཚོའི་བརྙན་སྟེང་དང་མདའ་དབྱངས་ཀྱི་ཐོག་ནས་བརྒྱུད་སྐུར་མང་ཙམ་གནང་རོགས་གྱིས་རེད་པ། ལགས་སོ། བརྒྱུད་སྐུར་མང་ཙམ་གནང་རོགས། ཐུགས་རྗེ་ཆེ། དཔལ་ཆེན་དབང་རྒྱལ་དུས་རྒྱུན་སྐད་སྦྱོང་བརྡར་གཏོང་ཚུལ་གསར་འགོད་ཀྱི་ཇེ་ཡག་ཇེ་ཡག་འདྲ་ཇེ་རེད་འོང་སྲིད་གྲང་། འབྲེལ་བ་ཟེར་ནས་དེ་འདྲ་ཅག་རང་ག་ལེ་ག་ལེ་རྒྱུས་ལོན་རེད། སོ་སོ་གི་ཆ་རྐྱེན་དང་དེ་འདྲ་རྒྱུས་ལོན་རེད། འདི་ག་ལེ་ག་ལེ་འོ་ང་ལ་འོ་ཆ་རྐྱེན་ཆེ་སི་ད་ན་ག་རེ་ཚང་ད་ཁྱོད་ལེན་དགོས་སི་ད། ད་དེ་ལ་གཙོ་བོ་དང་པོ་ང་གི་ཆི་ཟེར་དགོས་རེད། སེམས་ལྷོད་ལྷོད་ཟེར་རྒྱུ་དང་དེ་ངང་ནས་སེམས་བག་ཕེབས་ཟེར་རྒྱུ། རང་བཞིན་ཟེར་རྒྱུ། དེ་ངང་ནས་ཟེར་ལེན་རྒྱུ་ཟེར་འདྲ། ད་དེ་གའི་སྐོར་གི་ང་ཉམས་ལེན་ཚར་ཚར་ཚར་རེད། དེ་མི་ཟེར་སློབ་སྦྱོང་ཟེར་འདི་རེད། ཆེད་སྦྱོང་ཟེར་འདི་རེད། ཨ་འདྲ་གི་གོ་སྐབས་རེད་ན་ཅི་ད་ད་འཛིན་མ་ཡིན་ཟེར་དགོས་རེད། ད་ར་དེ་ར་འདྲ་སློབ་སྦྱོང་ད་དེ་སྐོར་དེ་ཡིན་ན་རེད། སློབ་སྦྱོང་ཅིག་རེད་པ། སློབ་སྦྱོང་ཅིག་ང་སོ་སོ་རྒྱུས་ལོན་ཟེར་འདི་རེད། ཉམས་ལེན་ཟེར་འདི་དེ་འདྲ་རེད། དེ་ཡང་ནམ་རྒྱུན་ང་ཁོམ་ཚར་དུས་ད་ཡི་གེ་གཏོང་འདུག་གོ། ཨོ་ཆི་ཟེར་དགོས་རེད། ད་སྐད་འགག་ཡོད་ར། རེད། ཨོ་ཐོག་བརྩེགས་གི་སྐད་འགག་ཡོད་རེད་ར། རེད། དེ་ན་གླུ་ལ་སྙན་པོ་ཡོད་ར། ཡོད་རེད། ཨོ་ཆ་འདྲ་གྲོང་གྲོང་ར། དེ་གླུ་དེ་ལ་ཚོར་ཆི་ཟེར་དགོས་སྒྲ་ཡོད་རེད། ཅ་སྒྲ། རེད་རེད། ཅ་སྒྲ་ཡོད་རེད། དེ་ཡིན་དུས་དེ་ནང་ལ་འགྲོ་ལེན། དེ་ནས་སྒྲ་ཆི་ཟེར་དགོས་རེད། གློག་ཆས་ནང་ལ་བཙུགས་ང་སྐད་དེ། དེ་ནས་རོལ་མོ་རྫ་རྫི་གདོང་ཞིག་ད། དེ་ནང་ལ་བཙུགས། དེ་ནས་དེ་ག་ལེ་ག་ལེ་སྐད་ཀྱི་ཆ་རྒྱུས་རེད། ཧ་གོ་འདུག་རྒྱུས་ལོན་ཟེར། དེ་ནས་ཆི་ཟེར་དགོས་ལེན་ད་ལས་དེ་སླ་འགྲོ་རེད་ར། ལགས་སེ་ལགས་སེ། ཙམ་མོ་ཙམ་མོ་འཛིན་ནི་རེད། ད་གང་ལྟར་ང་གི་ཆི་ཟེར་དགོས་རེད། ཚུགས་ཟིན་འགྲོ་རེད་ར། རེད། ཚུགས་འཛིན་སྟངས། ལགས་སེ་ལགས་སེ། ད་དགེ་རྒན་ནས་ཞུ་རྒྱུ་ལ་ཨོ་ད་དེ་རེད་འདུག་དབང་སྒྲོན་མཚོ་སྔས་མ་སྦྱོང་རྒྱུ་ཞབས་བྲོ་རེད། རེད། ཞབས་བྲོ་རེད། ལུས་རྩལ་གྱི་ཞབས་བྲོ་སྦྱངས། ལུས་རྩལ་ཞབས་བྲོ། ལོ་ཕལ་ཆེར་10་ཐམ་པ་ཟིག་ག་ཞབས་བྲོ་སྦྱངས་བཏང་ཟིག་དེ་གི། ནི་གང་ལྟར་ཤེས་ཚར་དུས། ལོ་10་ལ་ཞབས་བྲོ་སྦྱངས་ཏེ་ཡིན་ན་ལོ་10་གི་རྗེས་ནི་ཞབས་བྲོ་གི་ཡུལ་ལ་འབྲེལ་བ་གི་ལས་ཀ་ཅི་ཡང་མ་ལས་རེད་ཟེར། ཤོག་ལ། ཨ་ཙི་ཟེར། ལོ་10་ལ་ཞབས་བྲོ་སྦྱངས། དེ་པ་ནས་ཆི་ཟེར་དགོས་གློག་བརྙན་དེ་འཁྲབ་སྦྱོང་དེ་ཆི་ཟེར་དགོས་རེད། ཟུར་སྦྱོང་བས། འོ་ལེ། དེ་དུ་རུ་ཟེར་ཡོང་རེད། ངས་དང་པོ་དེ་ཧ་གོ་མ་རེད། དེ་རྗེས་མ་རྗེས་མ་ངས་མཉམ་དུ་ངོ་མ་སུ་ངོ་ཤེས་དོ། ད་ང་ངོ་མ་ངོ་མ་ཞབས་བྲོ་སྦྱངས་མྱོང་རེད་ཟེར། ངོ་མ་ཅན་གི་དེ་ཨ་འདི་རེད་ག་དབང་སྒྲོན་མཚོ་གར་སྟེགས་ལ་འཁྲབ་སྟོན་བཟོ་དུས། རྣམ་པ་དེ་ངོ་མ་ཁ་ཁ་ཅིག་རེད་འདུག་ག་ད་ད་ད། ངོ་མ་ཅན་གི། དེ་ཡིན་ན། ད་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 ད། དབང་སྒྲོན་མཚོ་གི་འགྲོ་གདོང་གི་སྣ་དེ་ལ་ཆི་ཟེར་ལ་ཟེར། ལུས་རྩལ་ཞབས་བྲོ། ལུས་རྩལ་ཞབས་བྲོ་རེད་ར། འོ་སི་དེ་གི་ཚད་ཡིག་གི་རིམ་པ་ཆ་རྐྱེན་དེ་མཐོ་ཤོས་རེད་ཟེར། སྦྱོང་བརྡར་ཟེར་ཡོང་དུས་ད་ཁྱེད་ཚོ་གི་བུ་དང་བུ་མོ་གཉིས་མཉམ་ཨོང་འགྲོ། ཨོ་ཡ། ཅིག་རྡུང་གི་མ་རེད། ཨོ་རེད། ཨོ་དེ་རེད་ད། ང་ཐེངས་མ་གཅིག་བརྩམས་དགོས་ཅིག་རྡུང་དགོས་དེ་ངོ་མ་ང་ངོ་མ་དེ་བསད་སོང་ན་རྡུང་ཡིན་བསམ་འདུག་ཁྱོད་རང་གི་དང་དེ་བཙན་དང་སྐོར་བྲོ་ཆང་མཛའ་མོ་ཡོད་ས་འགའ། རེད། ང་ད་ཕ་རོ་འགྲོ་མི་འདུག་ག་ཡ། དགེ་ཡོང་ཧང་གོ་འགྲོ་ཡོག་ཤི་འགྲོ་ཡོག་ག་ཟེར་ཐང་། ངོ་མ་ཡག་པོ་དང་དེ་ལ་དེ་ཉིན་པོ། ངོ་མ་ཡག་པ་དང་ཐང་། ཨ་འདི་ས་ཤོག་ཙེ་ཤོག་ལ་ཕ་ནི་ཚིག་ཨོ་ཡ། ངོ་མ་ཡག་པ་དང་ཐང་། ཨོ་འདི་ས་ཧ་ལས། ཨ་མ། དེ་རང་དུ་སུ་ད་གདོང་ཉུང་ནི་མ་རུང་གོ། ཝ། མ་རེད། ནམ་རྒྱུན་ངས་བྲོ་རྡུང་དུས་ཁྱེད་ཚོ་གུ་རུ་རྐང་ལག་བདེ་པོ་མེད་ང་ལ། ང་ལུས་པོ་རྐང་ལག་བདེ་པོ་མེད། ཁྱེད་ཚོ་དུ་ད་ངས་རྐང་པ་ལག་པ་གཉིས་ཁྱེད་ཚོ་ཆང་ཚོང་པོ་འགྲོ་གཡོག་ཤེས་མི་ད། དེ་གི་ཅིག་བྲོ་རྡུང་དུས་ཅིག་མ་མཛའ་མཛའ་འདྲ་རིང་དུ་རོ། ཅིག་ང་དེ་གི་སེམས་ནང་ལ་དོགས་པ་དེ་ཡོད་ས་རེད་ར། དེ་རྡུང་མི་ཤེས་རོ། དེ་རིང་ད་བྲོ་རྡུང་དུས་དེ་ནི་རྐང་པ་ངས་ཆི་མོ་ཟིག་རེད། ནོ། དེ་རིང་བྲོ་ཆེན་བཟང་ངེ། དེ་རིང་བྲོ་ཆེན་བྱུང་སོང་ལེ། ངོ་མ་ཕ་བསྟན་ནི་དཀའ་ལས་ཁག་མོ་ཅིག་མིན་གི། ཨོ་རེད། དུད་འགྲོ་དེ་ཡིན་ན་ཡང་འདྲ་འདྲ་མ་ཅིག་མགོ་ནས་འདམ་མ་དུ་བསྟན་ཆང་ཆུག་དེ། བྲོ་ཆེན། དང་པོ་ནི་ཤེས་སོང་སོང་འདྲ་ཅིག་རེད། ཡ། དགེ་རྒན་དང་མཉམ་པོ་འཆང་ནང་ཅིག་ཤེས་མི་འདྲ་ཅིག་རེད། ལགས་སོ། དགེ་རྒན་ཕ་ནང་འདུག་ནི་ཅིག་འདམ་མ་ཤེས། འདམ་ཡང་མི་ཤེས་དེ་འཆང་མི་ཤེས་དེ། ཨོ་ན་ཁི་གི་ཤེས་མེད་གི། ད་ན་ངས་ཁི་གི་དྲན་ངས་མི་ཤེས་གི་མོ། རང་ཁི་གི་བྲོ་ཆེན་ད་རང་ཤ་ཟ་ཆེ་ཟེ་ཡོད་ནི་རེད། དེ་གི་ཟེ་གོ་ཏྲི། འདི་ཤེས་ཙེ་གོ་ནི་ཀ་ཤེས་ཙེ་གོ་ནི་ཟེར་ཅིག་དེ་ད་ལག་པ་རྐང་བ་ཉག་ཤོང་ཆ་ལེ་ཙེ་གོ་ཀ། དེ་ཁྱོད་མགོ་སྐོར་ཤེས་ལ། མ་ངའི་སེམས་ནང་ནས་ཤར་གྱི་དེར་གཟུགས་པོ་ནི་དེ་ཡུལ་ཚོ་ནི་ཆ་མཚུངས་ཡོད་མ་རེད། ངས་ཁས་ལེན་གི་ཡོད་རོ། རེད། ངོ་མ་ཅན་གོ་དགེ་རྒན་གཉིས་ཀྱི་ནི་ཤ་ཚ་མོ་ཤོང་ད། ད་དེ་རིང་ངས་སོ་རོགས་པ་འདི། རྟ་མགྲིན་ནོར་བུ། གཟུགས་ཇེ་མཐོ་རེད་པ་དེ་ལ། རེད། པར་ནང་ནས་ཆེ་ད། ངས་དེ་ཟེར། ངས་རྟ་མགྲིན་ནོར་བུ་དེ་རིང་ཐུག་ཙག་ཅིག་ཡ་རྒྱན་ཚར་ཟེར་ཁ་ལ། དེ་རིང་ངས་ཨ་འདྲི་ཡ་ལྟ་གི་འདུག་ལགས་སེ་ལགས་སེ། ནོར་བུ་བསམ་གྲུབ་ཁྱོད་གཉིས་ལ་ལ་ཅི་ཡ་ལེ་རེད་གོ། འོ་རེད། ངེད་གཉིས་ལ། ཇོ་རི་སྲས་མོ། ཇོ་རི་རེད། ཇོ་རི་སྲས་མོ་ཟེར་རེད། ཇོ་རི་ལྷ་མོ། ཇོ་རི་ལྷ་མོ། རེད་རེད་རེད། ངའི་ཚང་མ་མི་ཚང་མ་ཨ་འདྲི་ཇོ་ཙང་ལ་རེད། ང་ར་དེ་རེད། ཇོ་རི་ལྷ་མོ། ད་ནང་དོན་གཅིག་པ་རེད། རེད། ཇོ་རི་ལྷ་མོ་ཟེར། གཞན་སྲིད་ན་ཤོང་ལ་པ་དུ་མོ་ཟེར་ན་ཟེར་གི་ཟེར། ངོ་མ་རེད། ཤོང་ཉོག་ད། ད་ཅིག་ལོང་ཡང་ན། ལྷུང་ལྷུང་གངས་ཆུ་དྭངས་མ། ཇོ་རི་ཆབ་ཆུ་རེད་ཤག་སྙིང་པོ་དྲི་ཟའི་དབྱངས་དེ། ཇོ་རི་ལྷ་མོས་ལེན་ཆོག་ཇོ་རི་བོ། མཚར་སྡུག་གི་མེ་ཏོག་རྣམ་པར་བཞད། ལྷ་མོ་ལགས། ཁྱེད་ཡོད་པའི་འཛུམ་མདངས་དེ་ལས་བརྩེ། 16་ལང་ཚོ་རྫོགས་པའི་འཛུམ་གྱིས་བསུ་བ་གནང་བྱུང་། སྐོར་གཡེང་དྲི་ཞིམ་ལྡན་པའི་གཡང་རྩེ་སྟེང་གི་གཡས་སྒྲོན། དེ་ལྟར་ལྟར་ལྟར། ནོར་བུ་བསམ་བསམ་ཕན་འོང་ལེ་ས་རེད་ཨ་དེ། ཨ་ལེ་ཨ་ལེ་ཨ་ལེ། དེ་ལ་ཡང་དེ་ལ་ཡང་ངོ་མ་ཚང་མ་དགའ་བསུ་ཆེན་པོ་ཐོབ་ད། ཨ་སུ་ལ་ཚང་མ་གི་དེ་ལ་དེ་ཅི་འདན་རོགས་ཀྱོ་ཀྱོང་ཟེར་ཞིང་གི། དར་གོས་དམར་པོ་ལེན་རོགས་ཟེར། དར་གོས་དམར་པོ་ལེན་རོགས་ཟེར་ཞིང་། དར་གོས་དམར་པོ་ཡང་ང་ཆེ་དགའ་ནོ་གི་ལེན་རེད། དེ་རེད། ཨ་རོ་ཁྱོད་ཚང་མ་དགའ་ཤེས་ས་རེད། ཅི་ལེན་འོང་དེ་ཨོ་དེ་ངས་ཆེ་དགའ་ཤེས་ལེན་འོང་། ད་ངས་ཆེ་དགའ་ནོ་གི་ལེན་འོང་རེད། ཡང་ཅི་ལེན་རོགས་ཨོ་དེ་ངས་ཆེ་དགའ་ནོ་གི་ལེན་འོང་རེད། ཨ་འགྲོ་གི་ང་ལ་བསྟོད་པ་ཏིས་རྒྱབ་ལ་སྐབས་ལ། སྨད་པ་ཏིས་རྒྱབ་དགོས་རེད། དེ་མ་གི་ངོ་མ་རེད་འདི་དྲན་འོང་དེ་མི་སྲིད་ད་ཨ་རེ་གཉིས་ཁྱིམ་མཚེས་ཨོ་ཁོ་གཉིས་ཁོ་གཉིས། ཨོ་ཡ། ཁོ་གཉིས་ཁོ་གཉིས་ལ་ཤོག་རྒྱག་རེད་འདི་དྲན་འོང་རེད། མ་རེད་ངོ་མ་གི་དར་གོས་དམར་པོ་ངོ་མ་ཡག་གི། ངས་དེ་རིང་ཐོག་དང་པོ་ཉན་ནས་ངས་ངེད་གཉིས་རླངས་འཁོར་ནང་ན་འགྱོ་དགོས་མོ། དེ་གི་ཁི་གི་དར་གོས་དམར་པོ་ལེན་ཅིག་ཅིག་གི་ཡང་ངས་ད་རང་ང་ཤོང་སྙིག་ལོ་མ་ཁི་གི་གློག་བརྙན་སྟེང་བལྟས་མྱོང་བ་སྙིག་ལོ་མ་ཤོང་དེ་ད། དེར་ཀ་ཚང་མ་གོ་ཁ་རེ་ཡོང་གི། དེ་ཨ་ཙི་ཡང་ཤི་ད་གི་སེམས་དེ་རེད་དེ་ད་ངོ་མ་དགའ་ཧུ་ན་གློག་བརྙན་དེ་ལ་སེམས་འགུལ་ཐུབ་ཧུ་ན་ངས་བསམ་ན་རྩ་བ་དེ་གློག་བརྙན་དེ་ལ་ཐུག་འདུག་རེད་བསམ་རེད། དེ་རང་ན་རེད་ཡང་། རེད་ད་དེ། ད་འདི་ནི་ཁ་ཉན་ས་མ་རེད་ཡ། ཡང་དེ་ཡག་པོ་རེད་རེད། ཨ་ཡོང་རེད། ད་ཁ་མ་པོ་ཟེར་གྱི་གློག་བརྙན་དེ་འཁྲབ་ན། གློག་བརྙན་ནང་ལ་ང་ཡང་འཁྲབ་ཡོད་རེད། ད་དེ་གློག་བརྙན་སྤྱིར་བཏང་གི་ངེད་ཀྱི་ད་ཨེ་འགོག་གི་བརྗོད་དོན་གི་ད་དེ་ཅིག་བཟོ་དགོས། དེ་གི་ཞིབ་ཚགས་སྐོར་ལ་ཕར་དར་སྤེལ་གཏོང་རྒྱུ་གི་ཆེད་དུ་བཟོས་པའི་གློག་བརྙན་ཅིག་རེད། དེ་ད་དར་གོས་དམར་པོ་དེ་ཡིན་ན་གློག་བརྙན་དེ་གི་རྒྱུན་འདོན་གླུ་དབྱངས་ཟེར་ན་ད། ཁོ་ཕར་ཁྱབ་བསྒྲགས་ཟེར་གྱི་གླུ་དབྱངས་ཟེར་ན་ད་དེ་འདྲ་ཟེར་ན་ཆོག་ལ་རེད། དེ་རུ་བས་དེ་དེ་གཙོ་བོ་ད་བུ་མོ་དེ་གློག་བརྙན་ནང་བུ་མོ་ཅིག་ཡོད་རེད། དེ་ལ་དཀའ་ངལ་འཕྲད། དཀའ་ངལ་མང་པོ་མང་པོ་འཕྲད། དེ་རྗེས་མ་རེད་དུས་མོ་རང་སོ་སོ་གི་སེམས་ཀྱི་ད་མུན་ནག་ནང་དེ་ནས་ཡར་ལངས་ཐབས་ཅི་ཚོད་དགོས་ད་འོད་ཟེར་འདྲ་བོ་འདྲ་རེད། དེ་ནས་ཚོ་ངོ་མ་ལངས་མོག་མོག་གི་སོ་སོ་ལ་ཅི་ཚོད་དགོས་རེད་ཕ། ཅི་ཚོད་དགོས་ད་འཚོ་བ་ལ་ཁ་གཏད་ཐུབ། མི་ཐམས་ཅད་ཁ་གཏད་ཐུབ། དེ་དེ་འདྲ་རེད་དུས་དེ་གི་སེམས་འགུལ་ཆེ་པོ་ཐེབས་མེད་འགྲོ་བསམ་གི། ལགས་སེ་ལགས་སེ། ཨ་ནི་དང་པོ་དར་གོས་དམར་པོ་དེ་ཅི་ལན། ད་དར་གོས་དམར་པོ་ལ་ངོ་མ་སྐབས་ལས་ཏིག་ཚོ་ལོ། ཡ། རི་དེ་ཁྲ་མོ་ཞིག་ན། ཚེ་སེམས་འོ་ཆུ་དེ་ས། སྙིང་གཏམ་གྲོགས་ཁ་གླེང་ས། སེམས་ཀྱི་ཆ་ཡ་ཅེ་ཡུ། ཚེ་གྲོགས་སྙིང་གི་བུ་མོ། ཚེ་ལ་བར་ཆད་མི་སྣང་། ལས་ཀྱི་དར་གོས་དམར་པོ། མི་འདུས་སོ་སོར་གྱེས་འགྲོ། དམ་ཚིག་ཤེལ་གྱི་མེ་ལོང་། ཧོ། རང་རང་སེམས་ལ་གསལ་ཡོད། རང་སེམས་སྲུང་བའི་བུ་མོ། གཏན་གྱི་འདུན་མར་སྲིད་ཆོག་ལགས་སེ། སེམས་སྐྱོ་བོ་འདྲ་རེད། རེད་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 རེད། ད་ལྟའི་ང་དེ་རིང་ཡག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 ་བཏང་ཐུབ་མ་དེ་ཨེ་ཟེར། ཡག་པོ་བཏང་ཐུབ། ལགས་སོ་ལགས་སོ། ཨ་ནི་དབང་སྒྲོན་མཚོ་འདྲ་བྱས་ན་ངོ་མ་ད་གློག་བརྙན་མང་པོ་ཅིག་འཁྲབ་ཡོད་ལེ་རེད་རེད། ཨ་ནི་ད་འདི་ཕར་བསམ་བློ་གཏོང་དེ་དེའི་ནང་ནས་བརྗེད་པ་དཀའ་བའི་གི་དོན་དག་ཅི་རང་འདྲ་ཡོད་ལེ་རེད། ད་ཀླད་པ་ཧྲ་ནི་རེད་དེ་ཟིག་དེ་རིགས་ཨ་ལོར་ཅོག་ཡ་ལ་མི་དྲན་གི་ར་འདང་ཉོག་གི་དང་ནོར་གོ་ཡང་ང་བྱུང་འདི་ན། ད་རུ་པ་ཆུང་བ་ཅག་གི་དར་གོས་དམར་པོ་ནང་འདུག་ཡ་ར་ལོ་ཉེ། ད་གི་ན་ལོ། དར་གོས་དམར་པོ་ནང་ལོ་ཅག་ཤང་ཐོན་མ་རེད། ད་དྲན་པ་ས་ནི། ཟིན་ནི་ཨ་ལ་འདང་ཤི། ཟླ་བ་གཅིག་གཉིས་ཀྱི་སྔོན་ན་ང་ཆི་ཡིར་ནོ་གློག་བརྙན་ཟེར་མོ། ད་ཙི་གེ་ཟིག་ཉེན་ཁ་ཆེ་ནོ་གི་ངས་ག་ན་ང་ཆོ་ཆུ་ཁ་ཆུ་ནང་གི་དགའ་དགོ་ནོ་གི་ད་དུ་མོ་གི་ལེ་ཚན་ཟིག་ཡོད་ནི་རེད་ཡ། དེ་གི་འཁྲབ་སྟོན་དུ་མོ་ཟིག་ཡོད་ནི་རེད། དེ་གི་འདི་གི་བལྟས་ན་ཆུ་དམའ་མོ་དམའ་མོ་ཟིག་ད་མེད་གི། འདི་འུག་མོ་འདེམ་ད་མི་རྒྱག་གི། དེ་གི་ང་ཆི་ནང་ན་ད་ང་ཞི་མོ་ཁུར་མོ་ཡིན་མོ་ཞི་ལི་ཟིག་ག་བཞི་ལྔ་ཟིག་ཡོད་ནི་རེད། ད་ཨ་ཙི་གི་ཆུང་ངུ་ག་འགྱོ་ཐུབ་ན་ང་འགྱོ་ཐུབ་རྒྱུ་རེད་ཟེར་ཡ། ཁྱེད་ཀྱི་སེམས་ཆུང་གོ་གོ་ཆག་ཞིག་དྲག་པོ་རེད་ཟེར་ཡ། མི་སྐྱོན་ག་སྐྱོན་ནི་མ་ར་ཁི་གི་འགྱོ་ཐུབ་ན་ང་འགྱོ་ཐུབ་ཟེར་ཡ། དེ་གི་ཁི་ཤོ་གི་ཐ་མོ་ཧ་སོང་ནས་ག་ད་ང་དགའ་ཡིན་འགྱོ་གོ་ནི་རེད་མོ། རང་ནང་གཅིག་སོང་ང་ང་ཆི་ནང་རྒྱལ་རོང་གོ་ད་ཤོ་ང་ཕར་ཡིན་འགྱོ་གི། ཆི་གི་འདི་གི་གཏེ་ལེ་ཆི་ཤོང་མགྱོགས་ག་དེ་གི་ཁི་རེ་ལེ་ཧ་ཆ་གོན་པ་ཆ་ཚིག་སེ་སོང་ང་ད་ང་ཤོང་ཁུར་ད། དེ་གི་ཤོང་ད་ལས་ཀ་ལས་གོ་ནོར་ག་ནང་ཨ་རྒྱུག་རྒྱུག་ཟེར་གོ་གི། དེ་གི་ང་ཆི་ཆ་ཆ་ཁྲི་གི་ཁྱི་ཆོ་མ་འགྱོ་ཁྱི་ཆོ་མ་འགྱོ། འཁྲབ་སྟོན་པར་ག་འགྱོ་ཞིག་ཟིན་ཁི་ཆོ་ཆི་ནང་ཨ་དང་ངས་སོང་ང་ཏག་ཀྲི་ལེ་ཡོང་ངི་དུ་མོ་དེ་ལེ་ཡོང་ངི་ཆི་དེ་གྱུར་ཚ་གི་ཞིག་ནི་རེད། དེ་གི་ང་ཤོང་གི་ཧོ་པ་ཆེ་ནས་ཀི་ར་ང་སྐྲག་རྒྱུ་མེད་གི་མོ། དབང་སྒྲོན་མཚོ་ངོ་མ་གློག་བརྙན་བསྒྱུར་དུས་སྤོབས་པ་ཆེ་རིགས། ང་སྤོབས་པ་ཆེ་རྒྱུ་ཚང་ཚང་མང་སོང་ཟེར་འདང་ཞིག་ལྟ་ཐོག་ནས་ཤོང་གོ་ནོ་ད་ཅི་ང་ཀི་རེ་ཐོན་སི་ཐ་ད་ང་ཆི་འཁྲབ་ཚིག་གི་ལ་ཀི་ནས་བོད་སྐད་གི་བཤད་ནོ་དེར་ཀ་ངི་རྒྱ་ཡིག་ག་རྫོགས་གོ་མོ། ང་ད་ཅི་ཀི་རེ་ཡོང་ངེས་ད་ངི་ཁ་ཁར་རྫོགས་གི་སོང་བ་ར། ལྟ་ཐོག་ནས་རྒྱུག་གི་འགྱོ་གོ་ནི་རེད་མོ། འཁྲབ་སྟོན་པ་གཅིག་གོ་རང་ཉིད་ངས་ཁེ་ཕོང་བ་བྱུང་ཞོན་དང་ད་རྒྱུག་གི་འགྱོ་གོ་མོ། སྤྱང་ཁུ་ཐོན་དང་གོ་ཞིག་ནས་སྤྱང་ཁུ་ཉ་ད་གོ་ནི་རེད་ཡ། རྒྱུག་གི་སོང་ད་རྒྱུག་ད་ནོ་ངས་འཁྲབ་ཚིག་གི་ནང་གི་རྟ་འདྲོག་གཏོང་རེ་འདུག་ཐུབ་ནི་མ་རེད། ད་ཨ་ཉག་རྟ་ཐོག་གདང་དང་ད་ཡི་གི་ན་གདོང་གོ་སོང་དེ་གདོང་གོ་འགོ་གོ། སྤྱང་ཁུ་གདོང་གོ་འགོ་ཤེས་ནི་མ་རེད་དུ་ཟེར་གོ་གི། ད་ཟེར་དང་ད་ང་ཉག་གདང་གོ་གོ་མོ། རེད། ང་ན་ཡང་སྤོབས་པ་ཆེ་ནི་ཀ་ཁྲ་ཁྲ། ང་ད་གདོང་ཐུབ། ང་གདོང་ཐུབ། ངོ་མ་སྤོབས་པ་ཆེ་ནི། ང་ཉག་མཉམ་པའི་གདོང་ཐུབ་ན་ཆོག་ནི་རེད། ད་ཉི་ཟི་ཡོང་ངི་ཚབ་ལས་གདང་མི་དགོས་ཟེར་ཟེར། རེད། ཁྲ་ཁྲ་གི་ཡ་ཡ་ད་ང་ན་ཚ་མི་ཉི་ད་ཤོང་ལུས་རྩལ་སྦྱང་ནོ་ཅང་གོ་ཀ། རེད། དུ་མ་ཉི་ཡོད་ཆེ་ང་ན་ཚོད་ལྟ་ཟིག་གི་འཇིག་ག་དང་ང་འོ་མི་སྐྱོན་གི་ཟིན་ན་ཁྱི་ཉི་ག་གདོང་སྐྱོན་གི་ཟིན་ན་ཁྱི་ཉི་ག་གདོང་མི་ཉན་འོ་ཨ་ལོ་ལེ་ཁྱི་ཉི་ག་དོན་དག་ཟིག་བྱུང་དང་ན་ད་ཨ་ཆེ་རེ་གཅིག་གི་གློག་བརྙན་ད་རྒྱུ་མི་ཐུབ་གི་མོ་མཚམས་འཇོག་དགོ་གི་མོ་ཟེར་གི། རེད། དེ་ག་ཡ་ཟེར། ང་རང་ང་ན་ཕྱི་ནས་གཞི་གི་དུ་མོ་དེ་ར་དེ་འཕྲོ་གདང་གོ་དྲི་ད་ཚ་མི་ཉི་ག་ཡོང་ངེ་གདང་གི་འཇིག་གི། དེ་ག་ཚ་མི་ཁ་གདང་དང་ངེ་ཤོང་ངོ་ཧོར་ཐ་རུ་མགོ་ཐང་རྟ་ཐོ་གི་མོ་རྒྱ་རྟ་རེ་ཤི་གི་ཐོ་གི་མགོ་ཐང་སོང་ཨ་ཉི་ཀི་འདི་ལེ་ཤ་ཤ་ངོ་མ་གི་ཉང་ཟི་ཇི་ངོ་ཆོག་གི་འཇིག་གི་སོང་ངེ་དེ་ཨ་ར། ཁི་གེ་ཤོང་དབང་འདྲ་འདྲ་ཁོ་སོང་དོན་དག་ཅི་བྱུང་དང་ཤེས་གི་མེད་གི། ཆི་ཟིག་ཆི་ཟིག་ཅི་ང་གང་ཟིག་ད་གི་དུ་མི་དུ་ཡི་གི་ཟིན། དེ་ག་ཉང་མ་རྗེ་ད་ཁི་ཆོ་ར་ཤེས་གི་དཀའ་གི། དེ་གི་ད་མཚམས་མཚམས་མ། ད་ཁོང་ཁོས་ག་ད་ཆེ་བ་རྗེས་མ་དེ། ཁྱོད་རང་ངོ་མ་སྤོབས་པ་ཆེན་པོ་ཟིག་ཡོད་ས་མ་ར། ཆེ་རྒྱུ་མི་ཉན་གི། ད་ངོ་མ་ཉེན་ཁ་ཆེ་གི། ཁྱོད་ཚོ་ལ་ཉེན་ཁ་ཆེ། དེ་ཁ་ལ་གློག་བརྙན་ནང་གི་ཁྱེད་ཚོ་གུར་དམིགས་བསལ་གི་འཁྲབ་སྟོན་པ། དྲག་རྩལ་གི་འཁྲབ་སྟོན་པ། ཁོ་ཚོ་གྲ་སྒྲིག་བཟོས་ཡོད་ར། འཁྲབ་སྟོན་པ་ར། དེ་གི་གི་ཁ་ལག་ཆོག་ཟ་མ་ཆོག་ཅུང་ད་ར། འཁྲུག་མ་གོ། འོ་འཁྲུག་མ་གོ། ཁྱོད་རང་ཚ་བཟོ་གི་རེད་བཟོ་ཅིག་ང་ཕ་འོང་མ་ཟེར་མ་གཏོགས། ཨོ་ལེ། ང་རྒྱག་དགོ་ང་འགྲོ་དགོ་ང་ལས་དགོ་མ་བཟོ། རེད། ངོ་མ་གི་ཉེན་ཁ་ཡོད་གི། ད་ཆོག་གི་རེད་མ་རེད་ལེ། རེད། ཨོ། ད་ར་ཅི་ངའི་བུ་མོ། རེད། དེ་རེད་དེ་རེད། ངོ་མ་དེ་རེད། དབང་འགྲོ་ཚོ་ལ་འདི། གེ་སར་ཡ་འགྲོ་ལ་ཟེར། རེད། སྐལ་པ་བཟང་བཟང་ལ། ཨོ་སྐལ་པ་བཟང་བཟང་། དེ་ཧ་ལ་དེ་སྙན་པོ་ཡོད་ར། ད་ང་ཆེ་གློག་བརྙན་གི་ལས་ཡང་ནི་རེད། ཨ་རེད། ངོ་མ་དེ་ལ་དེ་ཅི་སྙན་ད། རེད། ཁ་ཚོ་ངས་སོ་ན་འཁྲབ་ཁྲིད་པ་བྱས་ཟིན་ན། ཨ་མ་འདི་ལ་ཁྱོད་ནང་ཡིན་ན་ཉན་ལེ་དབང་འདྲེ་ཚོ་དེ་ཡི་དེ་རིང་མ་གཏོགས་མ་ཤེས་ཟེར། ངོ་མ་ཡིན་དེ་ཅི་ལ་ཡོད་རེད། ཡ། ལགས་སེ། ཡ། ང་ཧ་དགའ་རོ། ད་རེད་ཨའོ། དེ་ལ་དེ་ང་དགའ་རེད། ངོ་མ་རེད། ངོ་མ་རེད། ངོ་མ་ལ་དེ་སྙན་པོ་བྱུང་གི། སྐལ་པ་བཟང་སོང་ལ། ང་ཚོ་ལ་དེ་རིང་ལ་འཛོམས་སོང་ནི་སྐལ་པ་བཟང་སོང་ལ། སྐལ་པ་བཟང་སོང་ལ། ཏན་ཏན་ལ་འཛོམས་རྒྱུ་ལ་བྱུང་ལ་ནི་སྐལ་པ་བཟང་སོང་ལ། སྐལ་པ་བཟང་སོང་ལ། ཏན་ཏན་འཛོམས་པའི་མིང་ལ་ནི་སྐལ་པ་བཟང་སོང་ལ། སྐལ་པ་བཟང་སོང་ལ། སྙོམས་ཤིག་དཀོན་མཆོག་ལ་མ་གཏོགས་ནི་སྐལ་པ་བཟང་སོང་ལ། སྐལ་པ་བཟང་སོང་ལ། སྙོམས་ཤིག་དཀོན་མཆོག་ལ་མ་གཏོགས་ནི་སྐལ་པ་བཟང་སོང་ལ། དགའ་བསུ་ཞུ། ང་བསམ་པའི་ཁྱོད་ལ་སྐལ་བ་བཟང་ཞེས་ཟེར། ང་སྐལ་བ་བཟང་ཞེས་ཟེར། རྟེན་འབྲེལ་ཅིག་དེ་དེ་རྟེན་འབྲེལ་ཡག་པོ་ཅིག་འགྲིག་བྱུང་བ་ད་རེད། ཨོ་ཡ། ཁོ་ཚོ་ཟེར་བཞིན་གི་མི་ཡུལ་ལ་ཨ་འདྲའི་བུ་མོ་མཛེས་མ་ཅིག་ཡོད་ཟེར་བཞིན་གི། བཀའ་དྲིན་ཆེ། ང་ཆབ་མདོ་ཡིན། ང་ལྷ་ས་ཡིན་ཀྱོང་ཀྱོང་ཟེར་འདུག་གི་ད་རེད། ཨོ་ཡ། དེ་ལ་ཡང་ངོས་རེད། ག་དེ། ཁ་སང་བཤད་དུས་དབང་སྒྲོན་ཚོར་ནོར་བུ་བསམ་འགྲུབ་མཉམ་ལངས་ཡོད་ར། དགའ་སེ་ནོ་གི་དགའ་ཆབ་མདོ། ཨོ་ལེ། ཁྱོད་གཉིས་མཉམ་པོ་ཅིག་ལེན་ག་ནོ། དེ་ནོར་བུ་བསམ་འགྲུབ་ཡོད་མ་ར། ད་ཁྱོད་ཚ་སོང་ལ། ད་ནོར་བུ་བསམ་འགྲུབ་ཚ་བའི་ཟེ་ཟེ། ངོ་མ་ཅན་ག་རེ་སེ་ནོ་གི་དགའ་ཆབ་མདོ་ལེན་རོགས་ཟེར། རེད་རེད། གངས་ལྗོངས་ཤར་གྱི་ཡོད་ལ་རེད་ར་མ་རེད། རེད། གངས་ལྗོངས་ཤར་ཨོ་རེད། ཡ། ཨོ་ཡ། ད་མཉམ་པོ་ལེན་རེད་ར། སེ་ནོ་གི་ད་ང་མདོ་འཛིན་པ་ཡིན་ན། ཡ་གྲོགས་པོ་རྣམ་པ། མཚམས་འདི་ནས་ང་ཚོའི་གླུ་པ་དཔལ་ཆེན་དབང་རྒྱལ་དང་གླུ་མ་དབང་སྒྲོན་མཚོ་གཉིས་ཀྱི་སེམས་ནང་གི་དགའ་ཆབ་མདོ་ཟེར་བའི་གླུ་དབྱངས་དེ་གྲོགས་པོ་ཚོ་ལ་འབུལ་རྒྱུ་རེད། ཐུགས་སེམས་སྤྲོ་པོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ད་ཁྱོད་ཀྱི་ལས་སྐད་ཆ་མང་པོ། ལགས་སོ་ལགས་སོ། ད་ངོ་མ། ནོར་བུ་བསམ་འགྲུབ་ཡག་མོ་བལྟས་ཤོག་ཨ། ཨོ་ཡ། ངེད་གཉིས་ཀྱི་མཉམ་པའི་མཉམ་ལེན་ནོ་གི་ད་ཟེར་གྱི་ནོ། ཨོ་ལེ། ཡ་ཆུང་གོ་མ་ཡ། གླུ་ཚིག་ད་ངའི་ཡིད་ལ་དྲན་གྱི་ནོ། གངས་ལྗོངས་ཤར་གྱི་ཡུལ་ལ་ཆབ་མདོ་ནོར་བུ་ས་ཆ། རེད། གངས་ལྗོངས་ཤར་གྱི་ཡུལ་ལ། ཨོ་ཆབ་མདོ་ནོར་བུའི་ས་ཆ། རི་ལུང་གསེར་གྱི་བོང་བུ། ཨོ་ཆུ་མོ་དངུལ་གྱི་བང་མཛོད། རི་ལུང་ཨ་མའི་པང་ལ། ཨ་ཚེ་ལྡན་མེ་ཏོག་བཞད་སོང་། ཡིད་དབང་འཕྲོག་པའི་ཡུལ་ལྗོངས་ལ་ཡོད། ང་ཡི་ཕ་ཡུལ་ཨ་ཆབ་མདོ། རྫ་ཆུ་རྔུལ་ཆུ། དྲིན་ཆེན་གྱི་ཆུ་བོ། ཡིད་དབང་འཕྲོག་པའི་ས་ཆ། ང་ཡི་ཕ་ཡུལ། ངོ་མཚར་བའི་ས་ཆ་རེད། ངོ་མཚར་བའི་ས་ཆ། རེད། ངོ་མ་ཕྲན་ག་འདི་གླུ་དབྱངས་དེ་འདྲ་ཞིག་ན་ཡང་གླུ་སྙན་པ་དྲང་བོ་རེད་ལ། རེད། གླུ་དབྱངས་ངོ་མ་ཡག་གི་ན། ངོ་མ་ཡག་གླུ་དབྱངས་འདི་ཉིད་ནས་མ་ཟད་ངའི་དགེ་རྒན་ཧན་ཧོང་དང་དགེ་དབྱང་ཀྲུང་རྒྱལ་ཁོང་ཚོ་གི་བླངས་འདུག་དང་པོ། རེད་རེད་རེད། རེད། དེ་མ་ཟད་དེ་གླུ་དབྱངས་དེ་དངོས་གནས་གི་ད་ཆུ་ཚོད་གི་རུ། ད་ཆ་ཚོ་གི་གླུ་དབྱངས་དེ་གི་སེར་ཆུ་ཚོད་གི་དུས་ཚོད་འགྲོ་ཐུབ་ལེ་གི་གླུ་དབྱངས་རེད། ངོ་མ་ཅན་གི་རེད། དུས་ཚོད་བཙལ་ཁ་ནས་ཇེ་ཉན་ཇེ་ཉན་འགྲོ་ར། ལགས་སེ་ལགས་སེ། ཨོ་དེ་འདྲ་གི་གླུ་དབྱངས་རེད། བ་ཅང་རྒྱ་དེ་ནང་ཡིན་ན་པ་རྒྱ་ཀྲང་འགྲོ་ཤིང་གི་ཆུ་ཡི་ལས་ཀ་ཅིག་པར་ལེན་གྱི་སྐོར་འདྲ་ལས་ཀ་ཅིག་ལས་སོང་ཞེས་ལས། རིག་གི་ད་སྔོན་མ་ཡིན་ན་ང་པར་རྒྱག་མི་ལས་ཀ་ད་བརྙན་ལེན་མི་རོལ་མོ་དེ་གི་བཟོ་ད་དེ་གི་ཨ་སི་ཀུ་གི་ལས་ཀ་ལས་འདུག་ར། ལགས་སེ་རེད། དེ་དེ་འདི་ད་ལོ་གཉིས་ཙམ་ལས་ཐུབ་མ་དེ། དེ་ཏོ་བའི་མཚམས་བཞག་ཏོ་ཡང་དེ་དེ་ལས་དགོས་ན་ཡ་ཆུ་ཚོད་གི་རུ་ཤུགས་རྒྱག་མ་ཐུབ་པ་བྱས། ང་གི་སྒེར་གི་ལས་ཀ་ལས་ཐབས་ལས་དགོས་ནའང་དེ་ལ་སེམས་གཏད་མ་ཐུབ། དེ་ནི་ནས་ཆུ་ཚོད་ ཡང་ཞི་མོ་ངེད་གཉིས་ཀ་ར་ཡོད་ཀ། ཨོ་ལེ། དེ་ཚེ་དེ་ནི་དེ་ཚེ་པར་ན་ལོ་ཙེ་གཉིས་ཙམ་ཕར་བཞག་ཀྱང་ལེ། དེ་ད་ལོ་འགྲོ་བའི་དེ་ད་ཨང་ག་ལེ་ག་ལེ་ཅིག་དུས་ཚོད་ལྷུག་ལྷུག་འགྲོ་རིང་དེ་ནི་ཏོ་བའི་དེ་ལས་ཛ་བའི་དེ་ལ་ཆུ་ཚོད་གི་རྒྱུན་འཁྱོངས་འགྲོ་བའི་ད་གཙོ་བོ་ངེད་ཀྱི་ལས་ཀ་དེ་ལ་སྒོར་མོ་ཟེར་ནི་རེད། ད་འཚོ་བ་གི་འཚོ་རྟེན་རེ་རེ་མ་གཏོགས་གི་སྤྲང་མོ་སྒྲུབ་ཐུབ་མ་དེ་ཡིན་ན་དེ་ལ་མི་ཚེ་རེ་གི་ལས་ཀ་བས་འདུག་དམིགས་པའི་བས་འདུག་རྒྱུན་འཁྱོངས་བས་དེ་ལ་ཨེ་ནི་མེད་ནི་གི་ཆུ་ཚོད་གི་རུ་ཤི་རེ་བས་ན་ཤུགས་རྒྱག་དགོས་འདུག་ད་དེ་སྒོར་མོ་གི་གྲངས་ཀ་བརྩེགས་པའི་དེ་སྒོར་མོ་དེ་མཁོ་དགོས་རེད། དེ་ཡིན་ན་ལས་ཀ་དེ་ལ་གཙོ་བོ་ཆུ་ཚོད་གི་རུ་རྒྱུན་འཁྱོངས་བས་དུས་ཚོད་འགྲོ་དེ་དེ་གི་ཁ་ལ་ཞོར་དུ་སློབ་སྦྱོང་ཟེར་གཙོ་བོ་དེ་ད་རྒྱུན་འཁྱོངས་རེད་གི་འདུག་པར་རྒྱག་རྒྱུ་དེ་ཡིན་ན་ད་ངེད་ཀྱི་དང་པོ་པར་རྒྱག་དེ་ལོ་གཉིས་རེད་ས་ལ། རྒྱབ་ལེར་དང་པོ་དེ་སྒང་ཐོན་ནས་ངོ་མ་ལང་ལ་ཡག་པོ་སོང་ནི་རེད། དེ་སྒང་སྐོར་ལ་འདྲ་ན་ང་ལྷ་ས་ནས་ཧ་ལམ་པར་རྒྱག་སྔ་ཤོས་གྲས་ཀྱི་གཅིག་རེད། དེ་དེ་འདུག་པར་རྒྱག་ལུགས་ཀྱི་རྣམ་པ་དང་ཡིན་ནི་རེད། བསམ་བློ་ཡིན་ནི་རེད། དེ་དེ་བས་དུས་མ་ཐམས་ཅད་ཀྱི་ད་ཆུ་ཚོད་གི་རུ་བོད་རིགས་ཡང་དག་པོ་ཆུ་ཚོད་གི་རུ་རྒྱབ་སྐྱོར་དགའ་པོ་རེད། དང་པོ་དེ་ཁ་ལ་ཆུ་ཚོད་གི་རུ་དེ་ཁ་ལ་ད་ཨ་ཚེ་གི་ཡག་པོ་བདའ་ཆུ་ཚོད་གི་རུ་མ་ཧ་ལ་ཡག་པོ་བདའ་ཟེ་དུ་རུ་རེད་དུ་རེད། དེ་ནི་དེ་ལ་རྒྱུན་འཁྱོངས་རེད་ཐོན་མ་རེད། དེ་ལ་འདི་མ་རེད་ཆུ་ཚོད་གི་རུ། ད་ཡ་ ད་ཡོང་སྐྱ་ཡ་ལ་ཡོང་ཤེས་ཟེར་ར། དེ་དེ་ཡང་ཅོན་དུ་ལྷ་སོ་བཟོ་གི་རུ། ད་ཟླ་དྲུག་ཉིན་ཟླ་དྲུག་གི་སྐུ་ཁྲི་པར་ལེན་གོ་ག་རེད། ཆེད་དུ་ལྷ་ས་སོང་གི་ཆོ་ཙ་ཡི་དེ་ཤེས་དྲ་ལེན་གོ་གི། དང་པོ་དེ་རེད་ར། རེད། དེ་ད་ལས་མ་རེད། དེ་སྡེ་ཐམས་ཅད་ཀྱི་ད་ར་སྐོར་ར་གི་དྲན་རོ། རེད། དེ་ཀྱང་ཁྱོད་ཀྱི་ད་དེ་སྔོན་མ་པར་རྒྱག་ས་སྔོན་མ་གི་སྙིང་དེ་ལ་གདོང་བཟོ་ར། གདོང་ཨ། ཨོ་གདོང་པར་ལེན་ཁང་གི་ད་ར་ཡོད་རེད། ག་འདི་པར་རྒྱག་དུས་ག་འདྲ་སྲིད་གི་སྐད་ཆ་དྲན་འོང་དུ། དེ་དེ་ངས་ད་ར་གནས་སྐབས་ལས་མེད་ང་ཁོང་མ་དེ། བུ་མོ་དྲན་དུ་ཡས། ཁྱོད་རེན་དར་དེ་དེ་ཆུང་འདི་ཟེར་རེད། དེ་གི་ཁི་གི་ར་ད་ཁྱིམ་ཚང་གི་ཆེད་དུ་ཁི་གི་ར་མང་མང་ཟིན་ཡང་རང་གི་བྱ་བ་ར་ད་བཞག་ཡང་དེ་ཤེས་ཡང་མང་མང་། ཅན་གི་བུ་མོ་སློབ་གྲྭ་འགྲོ་ཚར་དུས་དུ་ཡང་ལས་འགན་ར་ཅིག་ཡོང་འགྲོ་ར། རེད་རེད་རེད། ཡང་ཁོམ་པ། ཨ་ནི་ཤུགས་བཏོན་ལས། ལགས་སོ། ད་ལུས་ཡིན་ལུས་ཡིན་ངོ་མ་ངོ་མ། ད་སྔ་ས་ཡིན་ན་ཆུ་ཚོད་གི་རུ་གི་ཕོ་གསར་ཕོ་གསར་ཟེར་ནས་ད་ལོ་ཆུང་ཆུང་ལོ་ཆུང་ཆུང་དེ་ངོ་མ་བསམ་བློ་ཕར་གདེང་ལ་བསམ་བློ་གཏོང་ཤེས་མ་ར། རེད། དེ་གི་ད་ལོ་ཆེ་ཨ་ཉོ་དེ་དེ་རེད། དེ་ནི་བསམ་བློ་རྒྱ་མཛད་ལས་མ་རེད། དེ་ཡིན་ན་ལ་ད་ངོ་མ་མི་ཆེ་ཡག་གི་ལས་ཀ་ལས་དགོས་རེད་ར། རེད་རེད། ཨོ་རེད། དེ་ནི་ང་ངོ་མ་འདྲ་ད་ཆེ། ལགས་སེ་ལགས་སེ། ཨ་ནི་ཁྱོད་གཉིས་དགའ་སྤྲོའི་གླིང་ཁ་སྐབས་དང་པོ་ནི་མཉམ་པོ་འོང་ཟེར་རེད་ལ། ད་སྐབས་བཞི་པ་ནི་ཡང་མཉམ་པོ་འོང་ཡོད་རེད། ཅི་འདྲ་མཉམ་པོ་ལས་ཀ་བཏང་ན། ད་མཉམ་དུ་ལས་ཀ་བཏང་ན་དཔེ་སྐྱིད་པོ་འདུག་ག་ཟེར། ངོ་མ་ངོ་མ། ད་ངེད་གཉིས་འདྲ་ཡིན་ན་དང་པོ་ལས་ཀ་ལས་ཐོག་འོས་དུས་ད་ཁྱེད་ཚོ་དགའ་སྤྲོ་གླིང་པ་དང་པོ་ཤོག་འདུག་སྡེ་ཐམས་ཅད་ཀྱི་ད་ཅིག་དེ་ནང་ནས་ཧ་གོ། རེད། ཨོ་ཁྱེད་ཚོ་གི་རེད། མི་ཐམས་ཅད་ཀྱི་རྒྱབ་སྐྱོར་ར་ཡག་པོ་ད་ཟེར་དེ་རེད། དེ་ངེད་གཉིས་འདྲ་ན་ནམ་རྒྱུན་ཁྱེད་ཚོ་གི་ཅི་རེད། ད་གཙོ་བོ་དེ་ལས་ཀ་གཅིག་པ་རེད་སོང་ར། རེད། གློག་བརྙན་འཁྲབ་རྒྱུ་རེད། གཞས་གཏོང་རྒྱུ་རེད། དེ་གི་ལས་ཀ་ཡིན་དུས་ངེད་གཉིས་ལ་ལས་ཀ་དེ་ལ་ཤུགས་རྒྱབ་སྟབས་བདེ་པོ་སྤྲང་མོ་འདུག་ལགས་སེ། དེ་ཡིན་ན་ལ་ཁྱེད་ཚོ་གི་རུ་ད་ང་ཚོ་ཁམས་པ་བརྙན་འཕྲིན་ཁང་གི་དགའ་སྤྲོ་གླིང་ག་གི་ལེ་ཚན་འདི་གི་ངོ་མ་དབང་གི་ངེད་གཉིས་ཡ་ཁྱེད་ཚོ་གི་རུ་མི་ཐམས་ཅད་གི་མང་པོ་གི་ཅིག་ཁྱེད་ཚོ་གི་རུ་ངེད་གཉིས་རྒྱུས་ལོན་རེད། དེ་རེད། དེ་དེ་འདི་ངེད་གཉིས་གི་ བཀའ་དྲིན་ཆེ་ཞུ་ནི་ཡིན། ངས་ཚང་མ་ཁྱོད་གཉིས་བཀའ་དྲིན་ཆེ་ཞུ་ནི་ཡིན་ངོ་མ། དེ་དེ་ཡིན་དུས་དེ་གི་ཞོར་དུ་ད་རུང་ངེད་གཉིས་ཀྱི་རེ་བ་ལྟར་ཡིན་ན་ད་དེ་འདྲ་གི་ངེད་གཉིས་འདྲ་བོ་འདྲ་མི་མང་པོ་ཡོད་རེད། དེ་ཚོ་ལ་གོ་སྐབས་ཡོད་རྒྱུ་དང་ད་དེ་གི་ཞོར་དུ་ད་རུང་ཁྱེད་ཚོ་གི་རུ་ང་ཚོ་མི་རིགས་ཀྱི་སྲོལ་རྒྱུན་དང་ལག་ཤེས་དང་རིག་གཞུང་དང་ད་དེ་ཚོ་དེ་གི་བརྒྱུད་ནས་མི་མང་པོ་གི་རྒྱུས་ལོན་སེལ་གི་ཡོད། དེ་ལ་ངོ་མ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ལེ། ཁྱོད་གཉིས་ཐུགས་རྗེ་ཆེ། ང་ཚོའི་དགའ་སྤྲོའི་གླིང་ཁ་ནང་ནས་གླིང་ཁ་སྐྱིད་པོ་གཏོང་རོགས་གྱིས། གླིང་ཁ་སྐྱིད་པོ་གཏོང་རྒྱུ་མ་ཚད་ངོ་མ་ངེད་གཉིས་སློབ་སྦྱོང་མང་ཡོད། སློབ་སྦྱོང་མང་། ངོ་མ་གི་ད་ཚང་སྡེ་དགེ་པར་ཁང་གི་སྐོར་ཡིན་ན་ལག་རྩལ་གི་དེ་སྐོར་ཡིན་ན་ད་ངས་ངོ་མ་གི་མང་ངས་སློབ་སྦྱོང་ཡོད་དང་ད། ད་དེ་ངོ་མ་འདི་ངའི་སློབ་སྦྱོང་དཔེ་གལ་ཆེ་པོ་རེད། ད་ཆི་རེད་ཟེར་དུས་ད་སྤྱིར་བཏང་ནི་ད་སློབ་སྦྱོང་ཟེར་ཆི་གཅིག་ཟེར་ན་ཆོག་རྒྱུ་རེད། གཅིག་ཟེར་ན་མ་ཆོག་ད་དེ་ཡིན་སྤྱིར་བཏང་ཡིན་རྒྱུ་རེད། དེ་ཡིན་ན་ང་ཚོ་གླུ་བ་གཞས་གཏོང་འཁྲབ་སྟོན་ཟེར་འགྲོ་ལུགས་སྐབས་སུ་མི་ཐམས་ཅད་ཀྱིས་དྲི་ཡོང་གི་རེད། བོད་ཀྱི་རིག་གཞུང་ཆི་འདྲ་རེད་ཟེར། ཨོ་ཆི་འདྲ་ཡོད་རེད་ཟེར། ས་གནས་དེར་ག་འདྲ་ཡོད་རེད། དེ་ག་རེ་རེད་ཟེར་དྲི་ཡོང་དུས་དེ་རབ་དང་རིམ་པ་མང་པོ་བཤད་མ་ཤེས་ན་སྤྱིར་བཏང་གི་འགྲེལ་བཤད་རིགས་མ་ཤེས་ནའང་ ངོ་ཚ་པོ་འདྲ་ཆགས་རེད་ར། དེ་ཁ་ངོ་མ་དངོས་སུ་ས་ཆ་དེ་ལ་ཕར་འགྲོ་ནས་རང་གི་ངོ་མ་ཅིག་ལྟ། ཨ་ནི་ཅིག་རིས་དེ་རེད་ཚར་རེད་ཡང་དཔེ་ཆ་ནང་ལྟ་རྒྱུ་དེ་ཡང་མི་འདྲ་འདི་ལ། རེད་རེད་རེད། ངོ་མ་ཅན་གི་མི་འདྲ་དེ། རེད་རེད། དེ་ག་ཉེ་རིགས་ཀྱི་གྲོགས་པོ་རྣམ་པ་ག་ར་ང་ཆོས་ཀྱི་གླིང་ཁ་གཏོང་གོ་ནོ་གི་དེ་རྣམ་པ་ལས་རྩེ་གོ་ནོ་རྣམ་པ་ལས་ཡང་ནང་ན་ཡང་སློབ་སྦྱོང་གི་ད་རིག་གནས་གི་སློབ་སྦྱོང་མང་ཡོད་གི་མོ། ཚང་མ་གོ་ག་གཅིག་དེ་དང་རེད། ང་ཆོས་སློབ་སྦྱོང་ནོ་མི་ཚད་གི་ལྟ་གོ་ནོ་ཉེ་རིགས་ཀྱི་ར་ཡང་དེ་ཤེས་ད་གི་མོ། རེད་རེད། དེ་ངོ་མ་གི་ད་ཤེས་གི་རིན་ཐང་ཆེ་གི་ངས་བལྟས་ན། དེ་དགའ་སྤྲོའི་གླིང་ཁ་གི་སྲོག་རྩ་ལྟ་བུ་དེ་རེད། བཀའ་དྲིན་ཆེ། ཤོག་དོན་ཡག་མོ་ཨ་འདྲ་འདྲ་ཆེ་གི། ཨོ་ཡེ། ཚང་མ་གོ་གི་མཐེ་བོང་སྟོན་ཟེར། ད་ཆེ་ཡོ་མེ་ཏོག་ཐུ་ཡོ་ཟེར་གྱི་སྐད་ཆ་རོ་ར། ངོ་མ་ཅན། གླིང་ཁ་གཏོང་ཡོ། རིག་གནས་བསླབ་ཡོ། ལགས་སེ་ལགས་སེ། དེ་ད་ངོ་མ་དགའ་སྤྲོ་གླིང་ཁ་གི་ལས་སྟངས་ད་དེ་རེད། རེད་རེད། ངོ་མ་ཅན་གི་ཐུགས་རྗེ་ཆེ། ད་ང་ཚོའི་དགའ་སྤྲོའི་གླིང་ཁ་ཡིན་ན་ངོ་མ་ནས་དེ་འདྲ་རེད། འདི་ང་ཚོ་ལོ་ཆུང་ཚོ་གཙོ་བོ་བྱས་པའི་ལྟད་མོ་བ་ཚོ་ལ་ལས་འདི་ལས་རྩེ་གཅིག་ལས་གི་འདུག་དེ་རེད། ཨ་ནི་ཁྱོད་ཚོ་གདན་འདྲེན་བྱས་འོང་ཚར་དུས་ལོ་ཆུང་ཚོ་ཁྱོད་ཚོ་ལ་དགའ་ར། ཁྱོད་ཚོ་གི་བྱ་བ་ཅི་ལས་ཤོད་ན་ངོ་མ་ཟེར་ཁོ་ཚོ་གི་རང་བཞིན་གི་ཁྱོད་ཚོ་ལ་དགའ་ཚར་དུས་ཨ་ནི་ཚང་མ་དེ་ལས་རྩེ་འོང་འདུག་ཨ་ནི་གྲོགས་པོ་ཚང་མས་མུ་མཐུད་ནས་དགའ་སྤྲོའི་གླིང་ཁ་ལ་རྒྱབ་སྐྱོར་དང་ཐུགས་ཁུར་མང་ཙམ་གནང་རོགས་གྱིས། དེ་མ་ཚད་ང་ཚོའི་འདར་དབྱངས་དང་བརྙན་ཐུང་ཐོག་ནས་བརྒྱུད་སྐུར་མང་ཙམ་གནང་རོགས་གྱིས་ཟེར་ཧ་ཆེ། བཀའ་དྲིན་ཆེ། ལགས་སེ་ལགས་སེ། ཐུགས་རྗེ་ཆེ། རེད། དེ་ནས་ད་ང་ཚོའི་དགའ་སྤྲོའི་གླིང་ཁ་འདྲ་ཅིག་ཡིན་ན་ད་ལོ་ཁྱོད་གཉིས་ལོ་རྗེས་མ་ནོ་ཚང་མ་དེ་འདྲ་བཟོ་ཆུ་ས་ཆུ་ས་མ་རེད། གཟའ་བ་གཟའ་བ་འབད། བདེ་སྐྱིད་ཚེ་རིང་དང་བསྟན་པ་དབང་མོ་གཉིས་དེ་ཚོ་འབད། ཁྱོད་གཉིས་དེ་ཚོ་འབད། དར་གདུགས་དཀར་ཡག་ཡོད་ལེ་རེད། རེད། གདུགས་དཀར་ཡག་དང་ནི་ཨ་ནི་ཁོ་གཉིས། འདི་གི་ཁྱེད་གཉིས་ཀ་གཉིས་དགའ་སྤྲོ་གླིང་ཁ་ནང་གི་འགྲུབ་ནི་ཡིན་ནི་རེད། རེད། ལས་དང་པོ་དེ་ནས་འགྲིག་སོང་ར། དགའ་སྤྲོ་གླིང་ཁ་ནང་གི་ཁྱེད་གཉིས་ད་མི་ཚེ་གི་དོན་དག་དེ་ནས་གཏན་འཁེལ་ཡོད་ནི་རེད། སྐྱིད་པོ་སེམས་ཀྱི་ཉི་ཟླ་ལ་སོང་ནས་ཁྱེད་གཉིས་དེ་ནས་བཟའ་ཚང་རེད་སོང་། སྐྱིད་པོ་མི་ཚེ་གི་ངོ་མ་རེད། དེ་རེད་དེ་རེད། ཨ་ནི་ད་བུ་ཤ་ཚ་འོང་ང་ཅིག་ཤེས་འགི་ཨོ་ཡ་ཨོ་ཡ་ཉན་ཅིག་ནོ་ཡིན་ནང་ན་ནི་རེད་འོང་། ངས་ར་རིག་ཐ། ངོ་མ་ཅན། འདི་ག་ཡག་ཤེས་གི་རིག་གི་ན། ཉན་ཅིག་ཞིག་གཏོང་གི། ལགས་སེ་ལགས་སེ་ལགས་སེ་ལགས་སེ། ཨ་ནི་ད་མུ་མཐུད་ནས་ང་ཚོའི་དགའ་སྤྲོའི་གླིང་ཁ་ཉི་མ་ཁ་ཤས་ཡོད་ལེ་ར། རེད་རེད། ཨ་ནི་དགའ་སྤྲོའི་གླིང་ཁ་ཚབ་ཚབ་དུ་ནི་ཡོང་ཉེ་འདྲ་ལེན་ས་འགྲོ་གི་ཁྱོད། འགྲོ་གི་ལ་རེད་བ། ད་ལས་ཀ་རྒྱ་ཟླ་བ་ལས་ཀ་མང་པོ་མང་པོ་འུ་ཐུག་གི། རེད། དེ་འདུག་ད་དགའ་སྤྲོ་གླིང་ཁ་གི་གཙོ་བོ་ངེད་གཉིས་ལ་ད་ར་སྐད་ཆ་ཅིག་ཞུ་རྒྱུ་ད་རུང་ལྷག་ད། ཆི་རེད་ཟེར་ག་འདི་ལྷག་ག་རེ་ལྷག་རེད་ཟེར་ན་ངོ་མ་ངོ་མ་ད་ངེད་གཉིས་ནམ་རྒྱུན་ཡིན་ན་ཁྱིམ་ནང་ནས་ཡིན་ན་ད་མཉམ་དུ་བསྡད་འཚོ་བ་ཅིག་ཁ་ལག་ཟ་སྟེ་མཉམ་དུ་ལངས་ཨ་བུ་ད་ལྟ་དེ་འདྲའི་གི་འཚོ་བ་སྐྱོད་ཡོད་རེད། དེ་དགའ་སྤྲོ་གླིང་ཁ་ནས་ངོ་མ་ས་ཆ་ག་ག་ཅིག་མ་འདྲ་ས་ལ་འགྲོ། རིག་གནས་མ་འདྲ་ལས་ལ་རྒྱུས་ལོན་ཟེར། ད་དེ་གའི་གོ་སྐབས་འདྲ་ནི་ངོ་མ་ང་གཉིས་ཀྱི་འཚོ་བ་ནང་ལ་འོ་མྱོང་མ། ང་གཉིས་དུས་ཚོད་རིང་པོ་མ་རེད་ར། དེ་ཡིན་དུས་100%དགའ་སྤྲོ་གླིང་ཁ་གི་འཚོ་བ་གི་དེ་གོ་རིམ་ཁྲོད་དེ་ང་གཉིས་ཀྱི་མི་ཚེ་ནང་གི་ངོ་མ་ཆ་ཤས་ཆེན་པོ་རུ་ཆགས་འགྲོ་དྲན་ད། ངོ་མ་ད། བདེ་སྐྱིད་ཀྱི་ད་ངོ་མ་རྗེས་མ་གི་རྗེས་དྲན་གྱི་ཆགས་འགྲོ་རྒྱུ་རེད་བསམ། 100%རེད། ངོ་མ་རེད། རེད། ང་རང་འདྲ་བྱས་ན་ཡང་དགའ་སྤྲོའི་གླིང་ཁ་ནང་ཤོག་ཁྱོད་ཚང་དང་འདྲ་མྱོང་མོ། མཉམ་དུ་ར་ད་རྩེད་མོ་རྩེ་ཤོག་རིག་གནས་དུ་ཚང་རྒྱུས་ལོན་བྱེད་ཤོག་འགྲོ་རེད། ངོ་མ་སེམས་པ་དཔེ་མ་སྲིད་པ་སྐྱིད་པོ་འདུག་དེ་ནི་རེད། མ་རྩ་བྱས་ནི་དང་ངོ་མ་དགོང་སྔ་ལོང་། རེད། ནངས་སྔ་ལོང་དགོང་ཕྱི་ཉལ། རེད་རེད། ཨ་ནི་ཁྱོད་ཚོ་ངོ་མ་ངའི་རྐང་ག་སོང་ད་ད་འདི་སོང་ངོ་མ་དཀའ་ལས་དྲང་བོ་ཆེ་དུ་དེ་འདྲ་གི་འདུག་གོ་སོང་། ཉི་མ་སྲོག་ཏུ་ཟེར་ས་ཡོད་ལེ་མ་རེད། ཆར་པ་འབབ་ཏུ་ཟེར་ས་ཡོད་ལེ་མ་རེད། ཡར་ལོང་འདི་ཕ་ཉི་མ་ལ་ཁ་གཏད་དུ་འདྲ་འདུག་འདུག་གི་རེད། ད་འདི་ཚོ། ཅིག་སྐད་དུ་སོང་འདི་དེ་ཡོང་སོང་། ད་ཤེས་མ་རེད་ཤེས་མ་རེད། ངོ་མ་འཚོ་བའི་གི་གྲུབ་ཆ་ཅིག་རེད་བ། དེ་རེད་དེ་རེད། རྒྱ་ཆེ་གླིང་ཁ་མཉམ་པོ་གཏོང་བ་ག་ལེ་རེད་བ། ད་རྒྱ་དགའ་སྤྲོ་གླིང་ཁ་ལ་ད་ཤོང་དཀའ་ཁག་ར་ད་ཅང་མ་རེད་ན། དེ་ཙམ་དགའ་སྤྲོ་གླིང་ཁ་ལ་སྐབས་དང་པོ་ནས་སོང་ད་ད་ར་བར་དུ་ང་གཉིས་དགའ་སོང་དགའ་སོང་། ད་དགའ་སྤྲོ་གླིང་པ་དགའ་སྤྲོ་གླིང་ཁ་ནི་ང་གཉིས་ཀྱི་ཁྱིམ་གྱི་གླིང་ཁ་བས་གི་ད། ལགས་སོ། ངོ་མ་ཅན་གི་རེད། དེ་རིང་ཁྱོད་གཉིས་ལས་ཀ་ཅི་ལས་ཟིན། ཅི་ཅི་ཡག་པོ་ཅི་ལས་བཟང་གི་འདུག་དེ་རིང་ང་གཉིས་བདེ་སྐྱིད་ཚེ་རིང་ང་མགོ་སྐོར་བཏང་། དེ་གི་ཁྱེད་ཚོ་སང་དང་ངས་ཁྱེད་ཚོ་ལས་ཀ་ལས་དགོས་སོང་མ་ན། རེད། ང་གཉིས་སྡེ་དགེ་སྤྲོ་ཆེན་ཆུང་ས་སོང་། ཨོ་ཡ། དེ་གི་བདེ་སྐྱིད་ཚེ་རིང་ང་ཤོ་ཁོ་མི་ད་གི་མོ། ང་གཉིས་སྒོ་དང་ངི་ནང་སོང་། བདེ་སྐྱིད་ཚེ་རིང་ཁྱོད་ཡར་ལོངས། ཁྱོད་ཁོ་མོ་དེ་ལས་གི་ཡོད་ནོ། ཁྱོད་ཁོ་མོ་ད་ཅི་བྱེད། ཁོ་གི་བྱེད་འདིར་མ་གོ་སོང་ངས། ད་སོང་ང་གཉིས་གི་མགོ་སྐོར་ལས། མགོ་སྐོར་སྒོ་ཨ་སི། ཨོ་སྒོ་ཕ་སི་ཁོ་ཕུའི་ཕན་ཐེ། ཤོག་ཁོ་གི་ཉེ་ཤོག་གཉིས་ལོ་རྒྱ་ཨ་ཙང་། སྤྲོ་ལོང་མ་ཐེ། ཨོ། སྤྲོ་ལོང་ད། དེ་དེ་ཟེར་ལན། ད་ཆར་དེ་རིང་ལས་འགན་རེད། ད་ཁྱོད་ཁེ་རེ་འགྲོ་གི་འདུག་ཟེར་ལན། ད་ཁྱོད་ཁེ་རེ་ཡིད་ལོང་ལྷ་མཚོ་ལ་འགྲོ། ཡིད་ལོང་ལྷ་མཚོ་ནི་མཚོ་འགྲམ་ནི་སྡེ་བ་ཅིག་ཡོད་རེད། དེ་ན་འགྲོ། དེ་ནི་ལག་ཤེས་པ་རེད། དེ་བཙལ། དེ་བཙལ་ཚེ་ལག་ཤེས་པ་དེ་གི་ཁྱོད་ལ་ལས་འགན་ཨེ་རེད་ག་རེ་ག་རེ་འོ་ཟེར་ཤེས་ཡོང་རེད། དེ་ཉོ་འགྲོ་གི་རེད། དེ་ནི། ཨོ་ད་ཟེར་ང་ཁེ་རེ་འགྱོ་དགོས་ནི་ར་ཟེར། ཁྱོད་ཁེ་རེ་འགྱོ་དགོས་ནི། ང་གཉིས་ཀྱི་ཇོ་རུ་གི་ད་དེ་ཞིང་བ་ལག་བཟུང་དུ་ང་གཉིས་ཀ་དེ་གི་ག་ན་དབང་ཆ་ཡོད་ནི་རེད། ཁྱོད་ཁེ་རེ་འགྱོ་དགོས་ནི་རེད་ཟེར། ཡ་ཟེར་ན། དེ་ནི་དེ་ཚང་ནི་ཁོ་ཨ་ལང་གི་རེད་ར། ང་གཉིས་ཀྱི་སྒོ་རྩ་ནི་སྒོ་དང་ཕུན་སྒོ་རྩ་ཁོ་ཤང་གི། ཁོ་ཤང་གི། ཁོ་ཁྱོད་ག་འགྲོ་ནི་ཟེར་ལ། ག་ལང་ནི་ང་གཉིས་སྒོ་རྡུང་ཧ་ནི་ཟེར་ལ། ཨ་ཁྱེད་གཉིས་ཀྱི་ད་རེས་ང་ཡིད་ལོང་ལྷ་མཚོ་འགྲོ་དགོས་ལ་མ་ཟེར་ནི་ཟེར། ང་གཉིས་ག་ནས་བཟུང་ཅི་ང་བས་སྒོ་རྡུང་ལོང་འདི་ཁྱོད་ད་རུང་གཉིས་ཀྱི་ཆེད་དུ་ང་གཉིས་ཀྱི་ཤེད་དུ་ཇི་མ་ཇི་མ་ལ་བཞག་ཡང་ཟེར་ན། ཨ་ཁྱེད་གཉིས་ཀ་མ་ཡོང་ མེད་ཟེར། ང་ད་ར་ཁྱོད་ཀྱི་ཁྲིད་ཁྲིད་ཉིན་ས་ཁ་ནས་ཁྲིད་ཁྲིད་ཐང་གེགས་དེ་བས་ཟིག་དེ་ཟེར་ཟེར། ད་ཁོ་གཉིད་ལམ་ཉན་ནས་ཏོག་ཙམ་འོང་གི་རེད། བསམ་བློ་སྤྲང་གཏོང་རྒྱུ་ན་ད་རེ་བ་ཐུག་གོ་སོང་མ་ལོ་མེད་ཤི་སོང་། དེ་དེ་ཚང་ནི་རེད་ཡ། དེ་ཡང་ངེད་གཉིས་ཀྱི་ཕ་ཤེས་ལས་སྐད་ཆ་ངོ་མ་ཤེས་ལ་དེ་ང་བའི་ནང་ལ་འཛུལ་དུས། ནང་འཛུལ་ས་དེ་དེ་ནི་ངེད་གཉིས་ལ་ངན་པ་བས་གི་ཁོ་གི། ཨོ་ད་དེ་དེ་རེད། ད་ངེད་གཉིས་ཀྱི་ད་ཁྱོད་གནོད་མ་འདུག་འཛུལ་རྗེས་ལ་ངེད་གཉིས་ཀྱི་ནམ་རྒྱུན་ཁོ་ངའི་ཉལ་ཁང་ནང་ཚིག་རྒྱ་ཐོང་དེ་ཟེར་ར། རེད། ད་ཚིག་རྒྱ་ཕོར་ཏོ་ཁོང་ཟེར་ལ། སོང་ཟེར་དེ་ནས་དེ་ཚང་ནི་ཁོ་ལ། ཆི་ཟེར། སྣ་མི་བདེ་གི། སྣ་བདེ་མི་བདེ་ཨ་ར་གི་མིང་རེད། ཨོ་རེད། མིང་རེད། མ་རྒན་རེད་གི་སྡེ་དགེ་གི་ཆས་རྒྱབ་དེ་ལ་མ་རྒན་རེད་གི་མགྲོན་ཁང་སྒོ་ནང་སྐྱེལ་དགོས་དེ་བླངས་སོང་ཟེར། ཨེ་འོ་ཡ་ཟེར་ལེ་མ་ཟེར་ར་ཟེར་ར། ཨེ་ངེད་གཉིས་སྒོ་ནང་སོང་ནས་རྒན་མོ་ར་ཡིན་འདུག་གི་མི་ད། ཁོ་ཉིན་ཁོ་ཨེ་རེ་ཨེ་རེ་ཨེ་རེ་ཟེར་ཨ་འགྲོ་མི་སེམས་བཟོ་མི་རྒན་གོ་འོ་ཚེ་ལ་འདུག་ཟེར་ནས། དེ་ནས་ཁོ་རྒན་དེ་རོ། ཁྱོད་རྫུན་མོ་འདུག་ཁོ་ཁྱོད་ནི་རྫུན་བཤད། དེ་རྒན་མོ་རྒན་གོ་དེ་ཚོ་ཡ་ང་ལ་འོང་། དེ་མགོ་སྐོར་ཚིག་མགོ། ཨེ་བདེ་སྐྱིད་ཚེ་རིང་ཨེ་རིག་ངོ་ཞིག་ཁྱོད་ང་ལ་སྨན་སྨན་སྐོར་ཡོད་ཟེར། བདེ་སྐྱིད་ཚེ་རིང་གིས་ཁྱོད་སྐད་ཤི་ཟེར། ཆི་ཟེར་གོ་ནི་ཨ་ཡེ་ཆི་ཟེར་གོ་ནི་ཤེས་གི་མེད་གི། ང་གཉིས་རང་མི་ལ་ཏོ་སོང་འཇའ་ར་ཨ་ཡེ་ཆི་བདེ་སྐྱིད་ཚེ་རིང་གི་སྨན་བཟོ་ཟེར་གོ་ནི་ཁྱི་ལག་ན་ཡོད་ས་ཨ་ཡེ་ལག་ན་ཞིག་བཟུང་ད་གོ་མོ་ཆི་སྨན་ཟིན་ཁ་ཟེར། བདེ་སྐྱིད་ཚེ་རིང་ཟེར་རེ་ཅི་མ་འོང་གྲོགས་ཟེར་ལ། རྒྱ་མ་གོ་ཨ་ཡེ་ད། དེ་ཏོག་ཙེ་ཁ་ལ་སོང་ད་ཁྱེད་གཉིས་ལ་ཁྱེད་གཉིས་ཀྱིས་ང་ད་རེས་རྩེད་མོ་ཟེར། ཁྱེད་གཉིས་ང་དེ་ཉིན་རྟག་བས་འགོར་ད་ཁྱོད་ལན་བཟོ་ལ་ཟེར། ད་ངའི་སྐད་ཆ་ཚང་དུ་ཟེར། ཉན་སོང་ཉན་སོང་། ཕི་མགོ་སྐོར་ཚིག་མགོ། ཨོ་ད་དེ་རིང་གི་ལས་ཀ་དང་པོ་དེ་རེད་འདི་ར། ལ་སེ་ལ་སེ་ལ་སེ། དེ་ནས་ཡ་དེ་ག་ང་ཙེག་ཏོག་དེ་རེད་དེ་ཙེག་འཁྱག་འདི་ང་ང་ལངས་དགོས། ངོ་མ་སྒོ་ནང་ལ་ཙེག་ལངས་ནི་མ་ནི། ཨོ། དེ་དེང་སང་དེ་ནི་ངས་རྒྱ་ཁོག་སུ་སུ་ལེན་ར། རྒྱ་ཁོག་ཟ་ས་སོང་། ཨོ་ཡ། ཨ་ཡེ་དགའ་དགའ་ཚང་གི་དེ་རྒྱ་ཁོག་གི། རྒྱ་ཁོག་གཙོ་བྱས་གཙོ་བྱས་དེ། རྒྱ་ཁོག་གཙོ་བྱས་དེ་སྒྲོག་ཙེ་བཟོ་གི་ཅོག་ཙེ་བཟོ་གི་ར། དེ་ཁོ་གི་ལས་ད་ར། གློག་ཐག་འདྲ་ཅི་རེད། ད་ད་ད་གློག་ཐག་ཨོ་འཁོར་རྒྱུ་ལེ། ཨོ་འཁོར་རྒྱུ་ལེ་དེ་ལ། ཁོ་ཐབ་དེ་སྐྱེ་བོ་ལ་རྒྱག་གཙོ་ས་དེ། རྒྱ་ཁོག་ར་རེ་ཅིག་གོ་ཡོད་གི། ཆང་ཁུ་ཡག་མོ་མེད་གི་ལ་ད། ལ་སེ་ལ་སེ་ད། དེ་ཀ་ཡུ་དེ་གི་ལ་ད་དཔེ་ཡག་པོ་བཟོས་ད། ད་དེ་གའི་ནང་ངས་ཙེག་སུ་ལ་ཙེག་བླངས། རྒྱ་ཁོག་ཙེག་སུས་དེ་ནི་ད་བདེ་སྐྱིད་ཚེ་རིང་ཕོ་བ་ན་དུ་སི། བདེ་སྐྱིད་ཚེ་རིང་ཕོ་བ་ན་ན་ཕོ་བ་ན་ངོ་མ་ཅན་གི་ད་ཅི་རེད་ལེ། ཁ་ཟ་རྒྱུ་མང་ད་ཟེར་ད་ཅི་ངོ་མ་གི། དེ་ཚོ་ལ་རེད། དེ་རང་གི་ཁ་འདི་ཅིག་སོ་གི་ངའི་ཁ་ཟ་རྒྱུ་མང་སོང་ང་དེ་རང་ཨ་ཡོ་ང་ཁྲི་བ་རྒྱག་ཐུབ་ན་ཟེར། ངས་གི་དེ་བཤད་རྒྱུ་ར། ཟ་ཚུགས་འཐུང་ཚུགས་མ་ཟེར་ན་ཟེར། ཕ་ཆེན་བུ་བོ་འཇའ་བོ་ཡིན་ཟེར། རེད་རེད་རེད། འགྲོ་ཚུགས་འདུག་ཚུགས་མ་སོང་ན་ཟེར། ཕ་ཆེན་བུ་མོ་འཇའ་མོ་ཡིན་ཟེར། ཚུགས་མ་ཟེར་རྒྱ་ཁོག་ཙེག་སུ་སོང་ན་ནི་ཤ་དགོ་ཤ་དགོ་ཟེར། ཨ་ཟ་ད་དེ་རིང་གི་ལེ་ཚན་ནང་ནས་ཅིག་རྩེད་མོ་རྩེད་མོ་ཟེར་ནི་རེད། ད་ལས་ཀ་དེ་གའི་འདི་ལས། ལ་སེ་ལ་སེ་ལ་སེ། ད་ཨོ་ཆུ་ཚོད་10་དུ་ཤེས་རེད་འོང་ཞིང་གོ། ལགས་སོ་ལགས་སོ་ལགས་སོ། ཨོ་ད་ཡི་གེ་མང་པོ་ཅིག་ཡོད་ཀྱང་ཁ་ལ་སེ་ལ་སེ། ད་སང་ཉིན་ཡང་སྔ་མོ་ནས་ལས་ཀ་ཡོད་ར། རེད་ལ། ད་རེས་གི་ཐད་གཏོང་ཕལ་ཆེར་འདི་ནས་མཇུག་རྫོགས་ཤེས་བཟོ། ད་འུ་སང་མཉམ་དེ། མཉམ་ལས་ཀྱི་ལེན་དོ། ཡ། ལུས་ལེན། གཙོ་བོ་ངས་ལེན་ཤེས་ཀྱི་སོང་ལ་གཏོང་གི་མི་སོང་། ངས་ཤེས་མ་རེད། ཨོ་ངས་རྒན་པ་དྲན་རྒན་ག་རེ་ལེན་ཟེར། ཙམ་ཙམ་ཅི་ལེན། ཅི་ལེན། ད་ངོ་མ་དགོངས། ངས་ཚང་མ་ལེན་ཤེས། ལེན་ཤེས། ད་ངས་ཀྱི་དེ་རིང་ད་རྟེན་འབྲེལ་བཟང་པོ་དེ་རེད་དུས་སྐལ་བཟང་གཡང་སྒྲོན་ལ་ལེན་དགོས་ས་མ་ནི། རེད་འོང་། ང་ཚོ་དེ་རིང་འཛོམས་སོང་། ལགས་སེ། སྐལ་བཟང་ལ། ངས་ཆ་ལ་རྒྱ་མེད་ཡ་ཁྱོད་ལེན་མེད་ཡ། མཉམ་དུ་བླངས་ཤོག་ཨ། ཨོ་ལེན་ཤེས་ལེན་འོང་ལེན། ངས་ར་ཚིག་དེ་འདྲ་ཟིག་མི་ཤེས་གོ། ང་ཚོ་དེ་རིང་འཛོམས་སོང་སྐལ་བཟང་ལ། གཏན་དུ་འཛོམས་རྒྱུ་ལ་བྱུང་ན་སྐལ་བཟང་ལ། གཏན་དུ་འཛོམས་པའི་སྨོན་ལམ་སྐལ་བཟང་ལ། མྱོང་བྱེད་ཀུན་ཆ་ལ་མ་ལྡོག་སྐལ་བཟང་གཡང་སྒྲོན་ལ། ཨ་ལ་པ་ཀ་ཧེ། ཡ། གྲོགས་པོ་རྣམ་པ་ཚང་མ་ཚེ་རིང་། དེ་རིང་གི་ཐད་གཏོང་འདི་ནས་མཚམས་བཞག་ལེ་ཡིན། ཚང་མས་མུ་མཐུད་ནས་ང་ཚོའི་དགའ་སྤྲོའི་གླིང་ག་སྐབས་བཞི་པ་ལ་ཐུགས་ཁུར་དང་རྒྱབ་སྐྱོར་མང་ཙམ་གནང་རོགས་གྱིས། དེ་གར་ནང་བཞིན་དབང་སྒྲོན་མཚོ་དང་དཔའ་ཆེན་དབང་རྒྱལ། དབང་ཆེན་ལྷ་མོ། ཁམས་པའི་བརྙན་འཕྲིན་ཁང་། ཨོ་ད་གྲོགས་ཚོ་ཚང་མ་ལ། ཚང་མ་ལ་ཐུགས་ཁུར་དང་རྒྱབ་སྐྱོར་གནང་རོགས་གྱིས། ཨ་ནི་ཚེ་རིང་། ཚེ་རིང་དགའ་ཤོག་བཀའ་དྲིན་ཆེ། ཡ་ཚེ་རིང་།